ངས་བཤད་རྒྱུ་དེའི་ཁ་བྱང་ང་། བོད་ཀྱི་ལོ་ཙཱ་བ་ཞིག་གི་ཤུལ་བཞག་རིག་གནས་ཟེར་རྒྱུ་དེ་ཡིན། ད་འདི་དོན་ཚན་ཟིག་ག་ཅིག་དྲུག་འདྲ་ཟིག་གི་སྒང་ནས་ངོ་སྤྲོད་ཟིག་བྱས་ན་བསམ་གི་ཡོད། དོན་ཚན་དང་པོ་དེ་ལོ་ཙཱ་བ་ཆེན་པོ་རྗེ་བཙུན་ཏཱ་ར་ནཱ་ཐ་ཟེར། ད་ང་ཅག་གི་ཇོ་ནང་གི་ན་ཁོང་གི་མཚན་ལ་ག་དུས་ཡིན་ན་ཇོ་ནང་རྗེ་བཙུན་ཆེན་པོ་ཟེར་ནི་རེད། དེ་ན་ངས་རྗེས་ནས་ཇོ་ནང་རྗེ་བཙུན་ཆེན་པོ་ཟེར་རིན་འབོད་རྒྱུ་ཡིན། དོན་ཚན་དང་པོ་དེ་ད་ཁོང་ལོ་ཙཱ་བ་ཁོང་སུ་ཡིན་པ་དེ་ངོ་སྤྲོད་ཟིག་ག་མདོར་བསྡུས་ཟིག་བསམ་གི་ཡོད། དོན་ཚན་གཉིས་པ་དེ་རྒྱ་གར་ཡུལ་སྐད་དང་ལེགས་སྦྱར་སྨྲ་བའི་བོད་པ་ཟེར། ད་ཡིན་པ་ཇོ་ནང་རྗེ་བཙུན་ཁོང་རེད། ད་ཁོང་གི་ལེགས་སྦྱར་ཆི་ཟིག་གི་སྦྱང་ཡོད་གི། ལེགས་སྦྱར་ཆི་ཟིག་གི་ཤེས་གི། དེའི་སྐོར་དུ་ནས་ངོ་སྤྲོད་མདོར་བསྡུས། དེ་ནས་གསུམ་པ་དེ་ནམ་ཞིག་ལ་རྒྱ་གཞུང་བོད་སྐད་དུ་བསྒྱུར་བ། ཇོ་ནང་རྗེ་བཙུན་གི་དུས་ནམ་ཟིག་ག་བོད་སྐད་གི་ད་གི་རྒྱ་གར་གི་སྐད་ཐོག་ནས་ཟེར་ར་གཞུང་ཡིག་མང་བ་ཟིག་བོད་སྐད་ཆི་ཟིག་གི་བསྒྱུར་བཏང་ཡོད་གི། དོན་ཚན་གསུམ་པ་དེ། དོན་ཚན་བཞི་བ་དེ་ཡུལ་གང་ཟིག་ག་བསྒྱུར་ཡོད་གི། བསྒྱུར་སའི་གནས་དེ་ཆི་ཟིག་རེད། དོན་ཚན་ལྔ་བ་དེ་པཎྜི་ཏ་སུ་དང་མཉམ་དུ་བསྒྱུར་ནི་ཟིག་རེད། དེ་ནས་དོན་ཚན་དྲུག་པ་དེ་གང་བསྒྱུར་བའི་ཆོས་གཞུང་ཁག་གི་མཚན་གཞུང་། འོ་དེ་རེད། ད་ངས་བཤད་རྒྱུའི་དོན་ཚན་གི་གཙོ་བོ་འདྲ་བོ་འདི་དྲུག་དེ་ཡིན། དེ་གི་ད་དོན་ཚན་དང་པོ་རེད། ཇོ་ནང་རྗེ་བཙུན་ཐམས་ཅད་མཁྱེན་པ་ཏཱ་ར་ནཱ་ཐ་ཟེར། ད་ཁོང་འཁྲུངས་ལོ་དང་གཤེགས་ལོ་དེ་དེ་མོ་ཟིག་རེད། ད་གང་ལྟར་ཀྱང་དུས་རབས་15ནས་ད་དུས་རབས་17པའི་བར་འདྲ་བོ་དེ་མོ་ཟིག་རེད། ད་འདི་ཁོང་གི་སྐུ་འདྲ་རེད། ཇོ་ནང་རྗེ་བཙུན་འདི་ཆི་མོ་ཟིག་རེད། ད་མིའི་རྣམ་པ་འདྲ་བོ་ཟིག་དགོས་ན་ད་ཆི་མོ་ཟིག་རེད་ཟེར་ན་འདི་མོ་གི་རྒྱལ་པོ་ཟིག་ནི་རེད། འདིའི་སྐུ་འདྲ་འདི། ཁོང་གི་ཇོ་ནང་རྗེ་བཙུན་གི་སྐུ་ཕྲེང་གཉིས་པ་འདི་སོག་པོ་ཁལ་ཁའི་ཡུལ་ར་འཁྲུངས་ནས། ཁལ་ཁ་རྗེ་བཙུན་དམ་པ་སྐུ་ཕྲེང་དང་པོ་ཟེར་གོ་རྒྱུ་འདི་ཇོ་ནང་རྗེ་བཙུན་གི་སྐུ་ཕྲེང་ད་ཁོང་གི་དེ་མ་ཐག་པའི་སྤྲུལ་སྐུ་དེ་རེད། ཁོང་གི་སྐྱེ་བ་སྔ་མ་བོ་དེ་འདི་མོ་ཟིག་འདི་ད་ལ་བཞེངས་ནས་སྐུ་འདྲ་དེ་དེང་སང་སོག་པོ་གི་འགྲེམས་སྟོན་ཁང་ནང་ན་ཡོད་ནི་རེད། སོག་པོ་གི་ཨོ་ལིམ་ཕིག་གན་གི་དེ་ཨོ་ལིམ་པ་ཐར་ཟེར་གོ་རྒྱུ་དེའི་རྒྱལ་ས་ན་ཡོད་ནི། རྗེ་བཙུན་དམ་པ་སྐུ་ཕྲེང་བརྒྱད་པ་གི་དགུན་ཁའི་འགྲེམས་སྟོན་ཁང་ན་དེང་སང་དེའི་སྐུ་འདྲ་དེ་ཡོད་ནི་རེད། དེའི་སྐུ་འདྲ་དེ་འདི་གི་ཅིག་ཁྲོ་བོ་གི་ཉམས་ཅན་ཟིག་ག་སྨ་ར་རིང་བོ་ཅན་གི་དེ་མོ་ཟིག་ཡིན་ནི་རེད། ཡིན་ན་ཡང་ཇོ་ནང་གི་ཕྱོགས་ནས་ཇོ་ནང་རྗེ་བཙུན་གི་སྐུ་འདྲ་དང་ཐང་ཀ་སོ་སོ་འབྲི་བའི་སྐབས་དེ་རྒྱལ་པོ་ཟིག་འབྲི་གི་མེད་གི། ཡིན་ན་ཡང་རྒྱལ་པོ་ཟིག་ཡིན་པ་དེ་གཏན་འཁེལ་རེད། ཇོ་ནང་རྗེ་བཙུན་ཁོང་རིགས་ཞལ་བཞུགས་པའི་སྐབས་ནས་ཁོང་གི་དགོན་པ་རྟག་བརྟན་ཕུན་ཚོགས་གླིང་ང་གྱང་རིས་བྲིས་ཡོད་ནི་ནང་ན་ཁོང་གི་སྦྱིན་བདག་གི་ཚིག་དག་ལ་གང་གི་སྐུ་འདྲ་བྲིས་ཡོད་ནི་དེ་ར་རྒྱལ་པོ་ཟིག་རེད། དེ་ནས་གོང་ས་ལྔ་པ་ཆེན་པོའི་ནམ་རྒྱུན་རྟག་བརྟན་རྒྱལ་པོ་ཟེར་རེ་བཀའ་བཀྱོན་ཞེ་བོ་གནང་གི་རེད། དེ་འདང་བརྒྱབ་ན་ར་རྒྱལ་པོ་ཞིག་ཡིན་པ་དེ་གི་མཚོན་ཐུབ་གི་བསམ་གི་ཡོད། དེ་ནས་ད་འདི་ཞྭ་མོ་སེར་བོ་ཟེར་ནོ་འདི་རྒྱུ་མཚན་ཟིག་ཡོད་ནི་རེད། ད་འདི་ནས་ངས་སྒྲུང་ཟིག་ཉུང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 ་བཤད་ཆོག་པ་ཅིག་སྔོན་མ་ཁལ་ཁ་རྗེ་བཙུན་དམ་པ་སྐུ་ཕྲེང་དགུ་པ་སོག་ཡུལ་ན་བཞུགས་བསྡད་ཡོད་པའི་སྐབས་དེ་2011གི་ལོ་རེད། ཨ་ནི་ཁོང་གི་སོག་པོའི་འགྲེམས་སྟོན་ཁང་ན་ཡོད་པའི་ཇོ་ནང་རྗེ་བཙུན་གྱི་སྐུ་འདྲ་དེ་ཞྭ་མོ་སེར་བོ་ཟིག་བསྐོན་བཏང་ནི་རེད། ན་བཟའ་ཚང་མ་བསྐོན་ནས་ཞྭ་མོ་སེར་བོ་ཟིག་བསྐོན་བཏང་བ་རེད། དེའི་སྐབས་དེ་ད་ཅིག་ལོ་རྒྱུས་དང་ཆོས་འབྱུང་དང་རྣམ་ཐར་དེ་སོགས་ཅིག་རྒྱུས་མངའ་ཧ་ཅང་མེད་པའི་དེ་མོ་དེ་ད་རང་གི་ཇོ་ནང་བའི་ནང་ནས་ཁ་ཤས་ཟིག་གི་ཅིག་ད་ཅིག་སྐད་ཆ་འདྲ་བོ་ཁ་ཤས་ཟིག་ཡོང་ནི་རེད། ཁལ་ཁ་རྗེ་བཙུན་དམ་པ་ད་ཕལ་ཆེར་དགེ་ལུགས་པའི་ཤན་ཞུགས་བསྡད་པ་རེད། ཇོ་ནང་རྗེ་བཙུན་གྱི་སྐུ་འདྲ་ཞྭ་མོ་སེར་པོ་དང་ད་དེ་མོ་ཟིག་གི་སྐད་ཆ་ཟིག་ཡོང་ནི་རེད། སྐད་ཆ་ད་ཁོ་རང་ཚོའི་ལོ་རྒྱུས་དང་ཆོས་འབྱུང་མཐོང་མ་མྱོང་ནི་སྐད་ཆ་རེད་མ་གཏོགས། ཁལ་ཁ་རྗེ་བཙུན་དམ་པ་གི་ཞྭ་མོ་སེར་བོ་བསྐོན་དགོས་ནི་རྒྱུ་མཚན་འདྲ་བོ་རྟོགས་བསྡད་ཡོད་ནི་དེ་མོ་ཟིག་རེད། འདིའི་རྒྱུ་མཚན་འདི་ཆི་ཟིག་རེད་ཟེར་ཡོང་དུས་དེ་ཇོ་ནང་རྗེ་བཙུན་གྱི་གསུང་རྣམ་གྱི་ནང་ན་འདི་མོ་ཟིག་གསུངས་ཡོད་ནི་རེད། ཡར་འབྲོག་ཏུ་ཡུལ་སྟོན་བུ་སྟོན་ཡིན་ཟེར་བ། བྱིན་རླབས་ཀྱི་གཟི་ཆེ་བ་ཞིག་གི་པཎ་ཞྭ་སེར་པོ་ཞིག་བསྐོན་ནས། ད་འདི་ཁོ་ན་བྱོན་གསུངས། དོན་གྱིས་ཅོད་པན་བྱུང་བ་ཡང་ཡིན་པས། ད་ལྟ་ཞྭ་སེར་སྣེ་རིང་འདི་གྱོན་པའི་རྒྱུ་ཡང་འདི་ཡིན་ནོ་གསུངས་ནི་རེད། ཇོ་ནང་རྗེ་བཙུན་ལ་བུ་སྟོན་ཐམས་ཅད་མཁྱེན་པའི་ད་ཞལ་གཟིགས་གམ་དག་སྣང་གི་དག་པའི་སྣང་བ་དེ་བྱུང་དུས་ཁོང་དགུང་ལོ་34གི་སྟེང་རེད། དགུང་ལོ་34ནས་བཟུང་སྟེ་ད་ཁོང་གི་སྐུ་ཚེ་གང་བོ་ལ་ཞྭ་མོ་སེར་པོ་བསྣམས་བཞག་ཡོད་པའི་རྒྱུ་མཚན་དེ་མོ་ཟིག་རེད། འོ་ད་ལྟ་རང་སྐུ་འདྲ་དེ་ངོ་སྤྲོད་ཀྱི་ཞོར་ནས་དག་ཅིག་ཞུ་ནས་མཛད་རྒྱུ་དེ་རེད། ད་མདོར་ན་ཇོ་ནང་རྗེ་བཙུན་དམ་པ་ཟེར་གོ་རྒྱུ་དང་འཁྲུངས་ས་བོ་དེ་སང་ཉིན་གྱི་མཚམས་ཀྱི་འབྲིང་པོ་ཆོས་འཁོར་ལྡིང་ཟེར་ས་བོ་དེ་ཁོང་སྐུ་འཁྲུངས། དེ་ནས་ཆུང་མྱིང་ང་སྐྲག་སྐྱོབ་རྡོ་རྗེ་ཟེར་གི། དེ་ནས་དག་པའི་སྣང་བ་གི་མཚན་དེ་ལ་ད་གོང་ནས་གསུང་དགོས་རྒྱུ་དེ་རེད། དེ་ནས་ཁོང་གི་དགུང་ལོ་4པ་གི་སྟེང་ནས་ཇོ་ནང་རྗེ་བཙུན་ཀུན་དགའ་གྲོལ་མཆོག་གི་ཡང་སྤྲུལ་ངོས་འཛིན་ཡིན་ནས། དེ་ནས་དགུང་ལོ་14ཙམ་ཟིག་ནས་གི་ན་རྒྱ་གར་གི་གྲུབ་ཆེན་སྦས་པའི་སངས་རྒྱས་བུདྡྷ་གུཔྟ་ནཱ་ཐ་ཟེར་གོ་རྒྱུ་ཁོང་གི་མདུན་ནས་ད་ཐེག་པ་ཆེན་པོའི་ཆོས་སྐོར་ཟིག་ག་གྲངས་མེད་པ་ཟིག་གསན་ད་ལ། ལྷག་པར་དུ་ད་བོད་ཀྱི་གསང་སྔགས་ཀྱི་ཆོས་དང་དེའི་ནང་ནས་ཀྱང་གསང་སྔགས་བླ་མེད་ཀྱི་སྐོར་ར་ད་ཧ་ཅང་གི་ཡར་རྒྱས་ཆེན་པོ་སོང་བ་ནས། ཡར་རྒྱས་སོང་ཡོད་པ་དེ་སོགས་ཅིག་ད་བོད་ཀྱི་ཆོས་བརྒྱུད་ཡོངས་གྲགས་ཀྱི་ཁས་ལེན་གྱི་འོ་དེ་མོ་ཟིག་ཆགས་བསྡད་ཡོད་ནི་རེད། དག་ཅིག་རེད། དེ་ནས་ཁོང་གི་དགུང་ལོ་16་གི་སྐབས་ཟིག་ནས་གི་ནི་གཞུང་ལུགས་གསར་རྩོམ་དང་རྒྱ་གཞུང་དེ་ཚོ་བོད་སྐད་ལ་བསྒྱུར་རྒྱུའི་འགོ་བརྩམས་བཏང་བ་ནི་དེ་མོ་ཟིག་རེད། དགུང་ལོ་17་གི་ཐོག་ནས་ཁོང་ད་བསྙེན་པར་རྫོགས། དེ་ནས་དགུང་ལོ་31་གི་སྟེང་ང་ཇོ་ནང་གི་གདན་ས་འཁོད། དེ་ནས་ད་དགུང་ལོ་41་གི་སྟེང་ནས་རྟག་བརྟན་དགོན་པ་གསར་བཞེངས་ཡིན། ཧ་ཅང་གི་ཅིག་མཛད་འཕྲིན་རྒྱས་ནས་དེ་མོ་ཟིག་རེད། དེའི་སྐབས་དེ་སོག་ཡུལ་ར་ཕེབས། སོག་པོའི་ཁལ་ཁ་ཟེར་ས་བོ་དེ་ཕེབས། ཕལ་ཆེར་ལོ་20་ནང་ཟིག་ག་སོག་ཡུལ་ནས་བཞུགས། ཨ་ནི་དགོན་པ་མང་པོ་བཏབ། འཕྲིན་ལས་ཧ་ཅང་རྒྱས་ཡོང་དུས་སོག་པོའི་ཡུལ་ལ་རྗེ་བཙུན་དམ་པ་ཟེར་གྱི་མཚན་སྙན་གྲགས་ཧ་ལས་པ་རྒྱས་ཡོང་ནི་དེ་མོ་ཟིག་རེད། དེའི་རྒྱུ་མཚན་གྱིས་ཁོང་གི་སྐུ་ཕྲེང་རྗེས་མ་དེ་ཚོ་སོག་ཡུལ་ནས་རྗེ་བཙུན་དམ་པ་ཟེར་དགོས་ནི་རྒྱུ་མཚན་དེ་རེད། ད་མདོར་བསྡུས་ཡོང་དུས་དེ་ཇོ་ནང་རྗེ་བཙུན་ཐམས་ཅད་མཁྱེན་པ་ཟེར་དགོས་རྒྱུ་འདི་སྐད་མང་སྨྲ་བའི་ལོ་ཙཱ་བ་ཆེན་པོ་ཟིག་རེད། དེ་གི་རི་མོ་དང་ཐང་ཀ་དང་འབུར་གཟུགས་དེ་ཚོ་འབྲི་དགོས་ན་ཧ་ཅང་གི་ལག་རྩལ་ཕུལ་དུ་བྱུང་བ་ཡིན་ནི་དེ་མོ་ཟིག་རེད། ད་དེའི་སྐོར་ཙི་གེ་ཟིག་མོ་འོག་ནས་ཡོང་གི། དེ་གི་གསོ་རིག་པ་ཁོང་སྨན་པ་ཆེན་པོ་ཟིག་རེད། གསོ་རིག་གི་གཞུང་ལ་ཡང་ཐོགས་པ་མེད་ནི། དེ་གི་ཡང་སྙན་ངག་སྨྲ་དགོས་ན་ཡང་སྙན་ངག་འབྲི་བ་ལ་ཡང་ཐོགས་པ་མེད་ནི་དེ་མོ་མཁས་པ་ཆེན་པོ་ཟིག་རེད། དེ་གི་ད་འགྲེལ་བ། དེ་གི་བོད་གངས་ཅན་གི་ད་བོད་གངས་ཅན་དང་རྒྱ་བོད་ཀྱི་ལོ་རྒྱུས་སྨྲ་བ་ལ་འགྲན་ཟླ་བྲལ་ནི་དེ་མོ་ཆགས་བསྡད་ཡོད་གི། ད་མདོར་བསྡུས་ཡོང་དུས་དེ་ད་ཁོང་གི་སྐུ་ཚེ་གི་མཛད་རྣམ་འདི་བོ་དེ་མོ་ཟིག་རེད། དེ་གི་ཁོང་དགུང་ལོ་60་ཐམ་པ་གི་སྟེང་མྱ་ངན་ལས་འདས་སོང་བ་ཅིག་རེད། ཨ་ནི་ཁོང་གི་གསུང་རྩོམ་ད་དེ་རིང་ཁ་སང་བཞུགས་ཡོད་ནི་ཟིག་ག་པོ་ཏི་40་ཐམ་པ་ལྷག་ཟིག་ཡོད་གི། དེའི་ནང་དུ་མ་ཡིན་པ་ཟིག་གི་ཁོང་གི་བསྒྱུར་བཞག་ནི་ཟིག་གི་ཆོས་ཚན་33་ཡོད་གི། འོ་ད་ཁོང་ངོ་སྤྲོད་འདྲ་བོ་ཡིན་ན་དེ་མོ་ཟིག་རེད། དེ་གི་ད་ཁོང་འཁྲུངས་ས་གི་དེའི་གྲོང་ཚོ་དེ་འདི་རེད། འབྲང་ཕུ་གྲོང་ཚོ་ཟེར་དགོས་རྒྱུ་འདི་རེད། ད་འདིའི་འབྲང་ཕུ་ནང་ཡར་སོང་དུས་ཡུལ་ན་རི་མགོ་ནག་པོ་ཟེར་རྒྱུ་གན་གི་ཡར་ནང་བ་དང་དུས་དེ་ཁོང་གི་འཁྲུངས་ས་ངོ་མ་བོ་དེ་ཡོད་ནི་རེད། ད་འདིའི་མིང་ང་འཁྲུངས་ཡུལ་འབྲང་ཕུ་ཟེར་གོ། དེ་ཁོང་གི་དེང་སང་གི་འཁྲུངས་ཁང་ངོ་མ་བོ་དེ་རེད། དེང་སང་ད་ཅིག་ངོ་མ་མ་ར་འཇིག་སོང་ཅན་པོ་དེ་ཡར་ར་ཅིག་ཉམས་གསོ་ཡེད་དང་ནི་ཁོང་ངོ་མ་ཁོང་སྐུ་འཁྲུངས་ས་གི་ཁང་པ་ངོ་མ་བོ་དེ་དེ་རེད་ཟེར་གོ། ད་དེ་མོ་ཟིག་རེད། དེ་ཡན་ཆོད་གི་ད་དོན་ཚན་དང་པོ་དེ་འདི་མོ་ཟིག་གི་རྫོགས་ནས་ཆ་བཞག་རེད་ཨ། ད་གི་ད་དོན་ཚན་གཉིས་པ་རེད། དོན་ཚན་གཉིས་པ་རྒྱ་གར་ཡུལ་སྐད་དང་ལེགས་སྦྱར་སྨྲ་བའི་བོད་པ་ཟིག་རེད། ད་འདི་ཐམ་གི་དེ་ཇོ་ནང་རྗེ་བཙུན་གི་སྐུ་འདྲ་དེ་དེང་སང་སོག་ཡུལ་ན་བཞུགས་གོ་རྒྱུ་རེད། ད་ཁོང་གི་དུས་ནམ་ཟིག་ནས་གི་ནི་རྒྱ་གར་སཾ་སྐྲྀ་ཏ་དང་རྒྱ་གར་ཡུལ་སྐད་དེ་ཤེས་ཡོད་གི་ཟེར་རྒྱུ་ཟེར་ན། ཨ་ནི་ཁོང་གི་རང་རྣམ། མེས་པོའི་ཤུལ་བཞག་ཟེར་གྱི་དེབ་ཕྲེང་གི་ནང་གི་དེབ་ཕྲེང་43་པ་གི་ཤོག་ངོས་72་གི་ནང་ན་འདི་མོ་ཟིག་གསུངས་ཡོད་ནི་རེད། རྗེ་བཙུན་སྦས་པའི་སངས་རྒྱས་གུ་རུ་ལྷོ་ཕྱོགས་པ་བུདྡྷ་གུཔྟ་ནཱ་ཐ་ཟེར་གྱི་ཟིག་ཕེབས་བྱུང་ཞིང་། དེ་ཡང་མདོག་གི་མེ་ཏོག་སེར་པོའི་ཐོད་བཅིངས་པ། མཐོང་བ་ཙམ་གྱིས་ཟིལ་ཆེ་བ་ཞིག་བྱུང་། སྐྱབས་སྦྱོར་གཅིག་ཙམ་ཡིད། གསུང་གླེང་ཅི་རིགས་པ་ཞུས་དང་། དེའི་སྐབས་དེ་ཁོང་དགུང་ལོ་14་རེད། དགུང་ལོ་14་གི་སྟེང་ང་རྒྱ་གར་གི་གྲུབ་ཆེན་ད་བོད་སྐད་གི་གུ་རུ་ལྷོ་ཕྱོགས་པ་ཟེར་གོ་ནོ་དེ་རྒྱ་གར་ནས་མར་ར་ཁོང་ང་གཏུགས་ནས་ཡོང་བའི་དེའི་སྐབས་ནས་གི་ནི་རྒྱ་གར་ཡུལ་སྐད་ཧ་ཅང་གི་ཤེས་ནི་དེ་མོ་ཟིག་རེད། ད་གི་བུདྡྷ་གུཔྟའི་རྣམ་ཐར་ཁོང་རང་ཉིད་ཀྱིས་བརྩམས་པ་དེའི་ནང་ན་ཆི་ཟིག་ཡོད་གི་ཟེར་ཡོང་དུས་དེ། བདག་གི་འཕྲལ་སྐད་ཐམས་ཅད་བྱིན་པར་ཤེས་ཤིང་། ལེགས་སྦྱར་ཡང་ཐོར་བུ་ཤེས་པས། ཆོས་དང་གང་ཟག་གི་དྲི་བ་འགའ་རེ་ཞུས་པ་རྣམས་ལན་དཔྱིས་ཕྱིན་པར་བཀའ་སྩལ། འོ་ཁོང་དང་མཉམ་དུ་ཐོག་དང་པོ་མཇལ་མ་ཐག་ནས། འོ་ཁོང་གི་རྒྱ་གར་ཡུལ་སྐད་དེ་ཚོ་ཁོས་ཚང་མ་ཤེས་གི་ཡོད། དེའི་སྒང་ལ་ཁོས་ལེགས་སྦྱར་ཀྱང་ཐོར་བུ་ཤེས་པའི་རྒྱུ་མཚན་གྱིས་འོ་ཁོང་གཉིས་ཀྱིས་ཁོའི་དྲི་བ་ག་རེ་ཡིན་ན་ཁོ་དེ་ལན་བཏབ་ནི་ཁ་སང་ང་ཁོས་ཧ་གོ་གི་འདུག་གི་ཟེར། དེའི་སྐབས་དེ་ཁོང་དགུང་ལོ་14་རེད། དེ་ནས་ཡང་དེའི་རྗེས་སུ། བང་ག་ལིའི་པཎྜི་ཏ་པུརྣ་ནཱ་ཐའམ་བོད་སྐད་ཀྱི་གང་བའི་རྡོ་རྗེ་དང་། པྲ་ཡ་མན་ཏ་སྟེ་བྱམས་པ་ཀུན་དགའ་གཉིས་ཀྱང་བྱོན། བྱུང་བ་ངེད་ཀྱིས་ཆོས་ཀྱི་གསུང་གླེང་མང་དུ་བྱས་པས་ཁོང་གཉིས་ཤིན་ཏུ་དགྱེས། ངས་ཀྱང་པཎྜི་ཏ་ཡིན་ཚུལ་རྒྱ་ཆེར་བསྒྲགས་ཞེས་གསུངས། དེའི་སྐབས་དེ་ཁོང་དགུང་ལོ་18་རེད། འོ་དགུང་ལོ་18་ཀྱི་སྒང་ནས་གི་ནི་ད་སཾ་སྐྲྀ་ཏ་དང་རྒྱ་གར་ཡུལ་སྐད་དང་ཧིན་དི་ལ་སོགས་པ་ཆ་ཚང་ཤེས་བསྡད་པ་ནི་དེ་མོ་ཟིག་རེད། དེ་གི་ཡང་རྒྱ་གར་ལྷོ་ཕྱོགས་བི་ན་ཏའི་རིགས་ཁོངས། བམ་མདའ་ཞེས་པའི་ཡུལ་ནས་རིག་སྔགས་གྲུབ་པའི་རྒྱལ་པོ་པ་ལ་དྲ་ཟེར་གྱི་ཟིག་གི་ཇོ་ནང་རྗེ་བཙུན་ན་རྒྱ་གར་སཾ་སྐྲྀ་ཏ་གི་སྒང་ནས་ཡི་གེ་ཟིག་བསྐུར་བ་འདི་རེད། དེའི་ནང་དོན་འདི་ད་ཚོད་བོད་སྐད་ལ་བསྒྱུར་བཞག་ན་འདི་མོ་ཟིག་རེད། དེ་བོད་སྐད་དུ་བསྒྱུར་ན་འདི་ལྟར། རི་ཁ་བ་ཅན་གྱི་ཁོངས་ན་གྲུབ་ཐོབ་ཞི་བ་བཞུགས་པའི་རིང་ལུགས་འཛིན་པ། གྲུབ་ཐོབ་ཞི་བ་བཞུགས་པ་ཟེར་གོ་རྒྱུ་དེ། ཇོ་ནང་རྗེ་བཙུན་གྱི་ལེགས་སྦྱར་སཾ་སྐྲྀ་ཏ་གསན་ས་གི་དགེ་རྒན། བོད་སྐད་ཀྱི་གུ་རུ་ལྷོ་ཕྱོགས་པའམ་རྒྱ་གར་སྐད་ཀྱི་བུདྡྷ་གུཔྟ་ནཱ་ཐ་ཟེར་གོ་ནོ་བླ་མ་རེད། དེའི་མིང་ལ་སློབ་དཔོན་ཞི་བ་བཞུགས་པ་ཟེར་གོ་རྒྱུ་དེ་རེད། འོ་སློབ་དཔོན་ཞི་བ་བཞུགས་པའི་རིང་ལུགས་འཛིན་པ་གཅིག་པུ་གཉིས་སུ་མེད་པ་ནི། ཏཱ་ར་གུ་རུ་ཁྱེད་ཡིན་གྱི་མཐུས། བསོད་ནམས་ཀྱི་སྟོབས་མི་དམན་པར་སྤྱོད་པའི་རྒྱལ་སྲིད་ཀྱི་དབང་ཕྱུག་ང་ཡང་། སྤྲུལ་པ་གཞན་དུ་འཐམས་པ་ཡིན་ཞེས་གྲུབ་པའི་ལུང་ལས་བྱུང་། ད་འདི་ཟེར་གོ་རྒྱུ་འདི་འདི་མོ་ཟེར་གོ་ནི་རེད་ཟེར་གོ། ནང་དོན་འདྲ་བོ་དེ། རྒྱ་གར་གྱི་རྒྱལ་པོ་རྒྱ་གར་ལྷོ་ཕྱོགས་ཀྱི་དེའི་རྒྱལ་པོ་པ་ལ་བ་ཏ་ཟེར་གོ་རྒྱུ་དེའི་ཡི་གེ་བསྐུར་ད་ལ། ཁྱོད་དེ་གི་སློབ་དཔོན་རས་པའི་སངས་རྒྱས་ཀྱི་ཆོས་ལུགས་ལ་དད་པ་ཡིན་ནི་གང་ཟག་ཟིག་རེད། ཁྱོའི་མཚན་སྙན་གྲགས་གོ་འདོད་ཀྱི་ཁོང་ཆོ་ཡི་གེ་འདི་བསྐུར་ནི་ཡིན། དེའི་མི་ཚད་གི་འུ་གཉིས་ཀ་སྐྱེ་བ་གཅིག་རེད་ཟེར་བཤད་ནི་རེད་ཟེར་གོ། སྤྲུལ་པ་གཞན་དང་འཐམ་པ་ཡིན་ཟེར་གོ་རྒྱུ། སྤྲུལ་པ་གཞན་དང་གཞན་ཟིག་ག་འུ་གཉིས་ཀ་གང་ཟག་གཅིག་གི་རྒྱུད་པ་རེད་ཟེར་དེ་མོ་གསུངས་ནི་རེད་ཟེར་གོ། ད་གང་ལྟར་ཀྱང་དེའི་དོན་དུ་བྷ་ཀྲོ་ལ་ཛར་བ་གཉིས་དང་སི་ར་འགའ་ཏན་ད་གཅིག་གིས་བཟུང་མཆིས། ར་ཛ་པ་ཏྲམ་ཞེས་པའི་འཕྲིན་ཡིག་རྟེན་གྱི་གསེར་གྱི་ཐང་ཀའི་རྣམ་པ། ཨུ་ལི་ཁང་ཞེས་པའི་རྒྱ་རིགས་གདོལ་པའི་ཆས་སུ་ཞུགས་པ་ཞིག་ལྷ་ས་མཇལ་བ་ལ་ཆས་ཀྱིས་འོང་བ་ལ་བསྐུར་ནས་བྱུང་། ལྷ་ས་ལ་གནས་སྐོར་ལ་ཡོང་མཁན་ཅིག་གི་རྒྱ་གར་གྱི་ད་ཅིག་མཛོ་ཀི་འདྲ་བོ་དེ་མོ་ཟིག་གི་ལག་དེ་རྒྱ་གར་གྱི་རྒྱལ་པོ་དེ་ཁོང་གི་ཡི་གེ་འདི་བསྐུར་ཡོང་གི་གསུངས་ནས། ཁྱད་པར་དུ་གྲུབ་ཆེན་བཞི་པའི་སློབ་མ་ཐམས་ཅད་རྒྱལ་པོ་དེའི་སྔར་ཡང་ཡང་ཐུག་པས་བསྟན་པ་ནུབ་ཏུ་ཉེ་བ་ན་རི་བོ་འབིགས་བྱེད་ཀྱི་ནང་དུ་དམ་པའི་ཆོས་གསར་དུ་དར་བར་བྱེད་པར་རྒྱལ་བ་ཉིད་ཀྱིས་གསུངས་པ་འདི་ཉིད་ཡིན་ཚུལ་སོགས་ཀྱི་བསྟོད་བཀུར་རྒྱ་ཆེ་བ་ཁ་བཏགས་བྱས་པའི་ལན་ཡང་བཟླས། འོ་ངས་ཁོང་ཡང་ལན་བསྐུར་བ་ཡིན་གསུངས་པ་ལྟར། འོ་ད་ཁོང་རིགས་ཀྱི་ལེགས་སྦྱར་དང་རྒྱ་གར་ཡུལ་སྐད་དུ་ཆི་ཟིག་ག་འཆད་ནི་རེད་ཟེར་འོང་ན། ད་ཕྱོགས་གཅིག་ནས་བཤད་ན་ཁོང་ཆུང་ཆུང་ཡིན་པའི་སྐབས་ནས་གི་ནི་རྒྱ་གར་ཡུལ་སྐད་དུ་ཚོ་ཐོགས་པ་མེད་ནི་དེ་མོ་ཟིག་རེད། ཕྱོགས་གཉིས་ནས་བཤད་ན་དགུང་ལོ་14 15ནས་བཟུང་སྟེ་གི་ནི་རྒྱ་གར་གི་མཛོ་ཀི་ད་རྒྱ་གར་གི་པཎ་གྲུབ་མང་པོ་མར་བོད་ལ་ཡོང་། ཨ་ནི་ཁོང་དང་མཉམ་དུ་ལོ་མང་པོ་བཞུགས་ནས་ལེགས་སྦྱར་སཾ་སྐྲྀ་ཏ་ལ་སོགས་པ་ཆ་ཚང་སློབ་སྦྱོང་ཡིས། ད་རྒྱ་གར་གི་སྐད་ཡིག་མང་ང་ཟིག་བོད་ལ་བསྒྱུར་འོང་ནི་དེ་མོ་ཟིག་རེད། འོ་དེའི་རྒྱུ་མཚན་གི་ངས་འདི་ནས་ཁ་བྱང་ང་རྒྱ་གར་ཡུལ་སྐད་དང་བོད་པ་ཟེར་གྱི་རྒྱུ་མཚན་དེ་རེད། ཧ་ཅང་བསླབ་མ་དགོས་པར་ཆུང་ཆུང་ཡིན་དུས་གི་ནི་ཤེས་པའི་སྒང་ལ། ཁོ་རྒྱ་གར་སཾ་སྐྲྀ་ཏ་ལ་སོགས་པ་སློབ་སྦྱོང་ཡེད་ཀྱི་གོ་སྐབས་མང་ང་ཟིག་རག་ནས་རྒྱ་གར་གི་ལོ་ཙཱ་བ་མང་པོ་ཟིག་དང་མཉམ་དུ་འགྲོགས་བསྡད་ཡོད་ནི་དེ་མོ་ཟིག་རེད། འོ་དེའི་རྒྱུ་མཚན་གི་ད་ཁོང་གི་ལེགས་སྦྱར་སཾ་སྐྲྀ་ཏ་དང་རྒྱ་གར་ཡུལ་སྐད་དེ་ཚོ་ཤེས་ནི་རྒྱུ་མཚན་དེ་མོ་ཟིག་རེད་ཟེར་གྱི། ད་ཡང་བསྐྱར་ཅིག་བཤད་ན་ཁོང་གི་ལེགས་སྦྱར་ཤེས་སྟངས་འདྲ་བོ་དེ་ཁོང་གི་ལེགས་སྦྱར་ཤེས་ནི་བདེན་དཔང་འདྲ་བོ་དེ་ཆི་མོ་ཟིག་ཡོད་གི་ཟེར་ན། ཀུན་མཁྱེན་འཇམ་དབྱངས་བཞད་པ་དབའ་བཞེད་ངག་དབང་བརྩོན་འགྲུས་ཀྱིས་བརྩམས་པའི་འཇིགས་བྱེད་ཆོས་འབྱུང་གི་ནང་ན་འདི་མོ་ཟིག་གསུངས་ཡོད་གི། འཇིགས་བྱེད་ཆོས་འབྱུང་ཐེག་ཆེན་པར་མ་རེད། དེའི་ནང་གི་ཤོག་གྲངས་189གི་འོག་མ་དེའི་ནང་ན། རྒྱུད་པ་གྲྭ་ཚང་ལ་ཨིག་སི་ཡ་གི་བོད་གི་རྒྱུད་པ་གྲྭ་ཚང་ཟེར་དགོས་རྒྱུ་དེ་སྐྲ་རྒྱུད་ཟེར་དགོས་རྒྱུ་དེ་རེད། སྐྲ་རྒྱུད་ཟེར་དགོས་རྒྱུའི་ནང་གི་རྒྱུད་པའི་ཁྲི་བ། རྒྱུད་པའི་ཁྲི་བ། དཀོན་མཆོག་རྒྱ་མཚོ་ཟེར་དགོས་རྒྱུ་དེའི། མཇལ་ནི་སྐབས་ཀྱི་ལོ་རྒྱུས་ཟིག་ཀུན་མཁྱེན་འཇམ་དབྱངས་བཞད་པའི་འཇིགས་བྱེད་ཆོས་འབྱུང་ན་བྲིས་ཡོད། ད་ལྟ་ཁྱེད་རྣམ་པས་འདིའི་ངོ་བོ་ཡི་གེ་དུ་མ་རིག་པ་ཡིན་ན་སྐྱོན་མི་འདུག་ངས་འདི་ན་ཡིག་ཐོག་མར་ཕབ་བཏང་བ་འདི་རེད། རྗེ་ཆེན་དཀོན་མཆོག་རྒྱ་མཚོའི་རྣམ་ཐར་འཆད་སྐབས། ད་ལྟ་འཇམ་དབྱངས་བཞད་པའི་གསུང་གོ་ནི་རེད། ལན་གཅིག་རྟག་བརྟན་སྤྲུལ་སྐུ། རྟག་བརྟན་སྤྲུལ་སྐུ་ཟེར་དགོས་ཀྱི་དེ་ཇོ་ནང་རྗེ་བཙུན་རེད། ད་དགེ་ལུགས་དང་ཆོས་བརྒྱུད་གཞན་པ་དེ་ཚོས་ཁོང་གི་མཚན་ལ་རྟག་བརྟན་སྤྲུལ་སྐུ་ཟེར་ནི་རེད། རྒྱུ་མཚན་ཁོང་གི་དགོན་པའི་མིང་ལ་རྟག་བརྟན་ཕུན་ཚོགས་གླིང་ཟེར་གོ་དུས་དེ་ཁོང་ཀུན་དགའ་གྲོལ་མཆོག་གི་སྤྲུལ་སྐུ་ཡིན་པའི་རྒྱུ་མཚན་གྱིས་མི་ཚང་མ་གིས་ཁོང་གི་མཚན་ལ་རྟག་བརྟན་སྤྲུལ་སྐུ་ཟེར་གོ་ནི་རེད། ད་རྟག་བརྟན་སྤྲུལ་སྐུའི་མདུན་ལ་རྗེ་ཆེན་དཀོན་མཆོག་རྒྱ་མཚོ་ཕེབས་པའི་སྐོར་ཟིག་འཇམ་དབྱངས་བཞད་པ་གིས་གསུང་གོ་ནི་རེད། ལན་གཅིག་རྟག་བརྟན་སྤྲུལ་སྐུ་རྒྱུད་པར་ཐུགས་རྗེའི་གཟུགས་ཅན་ཡོད་པ་མཇལ་བར་ཕྱིན། སྤྲུལ་སྐུ་ཨ་ཙ་རི་པཎྜི་ཏ་གཅིག་དང་བཅས་བཞུགས་འདུག་འོ་ཇོ་ནང་རྟག་བརྟན་སྤྲུལ་སྐུ་རྒྱ་གར་གྱི་པཎྜི་ཏ་གཅིག་དང་མཉམ་དུ་བཞུགས་འདུག་གསུངས་འདུག་ཨ། ཐུགས་ལ། ད་ཁོང་གི་ཐུགས་ལ་ཅི་དགོངས་པ་དགོས་ཟེར་ན། སྤྲུལ་སྐུ་འདིས་སྒྲོན་གསལ་མ་གཟིགས་སམ། ད་སྒྲོན་གསལ་ཟེར་དགོས་རྒྱུ་ད་དཔལ་ལྡན་ཟླ་བ་གྲགས་པའི་དགོངས་པ་ཇི་བཞིན་པ་བཤད་གོ་ནི་དེ་མོ་གི་གཞུང་ལུགས་ཅིག་རེད། ཟླ་གྲགས་ལ་ཇོ་ནང་བའི་སྟབས་ཀྱིས་མི་དགྱེས་སམ་སྙམ། ད་ཁོང་གི་བཞེད་ཟིག་ག་ཡ་རྟག་བརྟན་སྤྲུལ་སྐུས་སྒྲོན་གསལ་ལ་ཕལ་ཆེར་གཟིགས་ཡོད་རྒྱུ་མ་རེད། ཡང་ཞིག་བཤད་ན་ཁོང་ཇོ་ནང་བ་ཡིན་པའི་རྒྱུ་མཚན་གྱིས་ཟླ་གྲགས་ལ་ཕལ་ཆེར་ཁོང་ཐུགས་མཉེས་པོ་ཡོད་རྒྱུ་མ་རེད་བསམ་པའི་ཁོང་གི་ཐུགས་ལ་དེར་དགོངས་པ་རེད་གསུང་གི་ཡོད་རེད། དེའི་སྐབས་དེ་རྟག་བརྟན་སྤྲུལ་སྐུས་དེ་མཁྱེན་ནས་དེ་ཁོ་མཁྱེན་བཏང་བ་རེད། དེ་མཁྱེན་ནས་ཁོང་ལ་སྒྲོན་གསལ་གྱི་གཞུང་སོ་སོར་དྲི་བ་མང་དུ་མཛད་ཅིང་། ཁ་ཐུག་ག་གཞུང་གསར་གྱི་ནང་དེ་གན་གི་སྒྲོན་གསལ་གྱི་ནང་ནས་ཁོང་ལ་དྲི་བ་མང་པོ་མཛད་པ་རེད། ད་དུང་མདུན་གྱི་ཀ་བ་ལ་ཁོང་བཞུགས་ས་གི་མདུན་གྱི་ཀ་བ་གི་སྒང་ལ་དཔལ་ལྡན་ཟླ་གྲགས་ཀྱི་སྐུ་ཕྱག་བྲིས་ལག་པ་གཅིག་བཀྲམ་འདུག་འོ་ཁོང་རང་ཉིད་ཀྱི་ཕྱག་བྲིས་ཡིན་ནས་དཔལ་ལྡན་ཟླ་བ་གྲགས་པའི་ཐང་ག་ཡག་པོ་ཅིག་བཀྲམ་འདུག་གསུངས་པ་རེད། ད་འདི་འདི་རེད། འདི་གི་ད་ཇོ་ནང་རྗེ་བཙུན་ལྷ་རིས་པ་ཅིག་ཡིན་པ་ར་འདི་གི་ངོ་སྤྲོད་གོ་ནི་རེད། ལག་པ་ཅིག་བཀྲམ་འདུག་ཨ་ནི་ཁོང་གཉིས་ཀྱི་གསུང་འཕྲོས་ཨ་ཙ་ར་རྣམས་ལ་རྒྱ་སྐད་ཀྱིས་བཤད་པས། རྗེ་ཆེན་དཀོན་མཆོག་རྒྱ་མཚོ་དང་རྟག་བརྟན་སྤྲུལ་སྐུ་གཉིས་ཀྱིས་གསུང་མོལ་ཆི་བྱུང་བ་དེ་ཇོ་ནང་རྗེ་བཙུན་གྱིས་རྒྱ་གར་གྱི་དེའི་པཎ་གྲུབ་ཆ་ག་ཕར་རྒྱ་གར་སྐད་ཀྱི་སྟེང་ནས་བཤད་བཏང་ནི་རེད་གསུངས་ནི་རེད། ད་འདི་གི་ད་ཁོང་ལོ་ཙཱ་བ་དང་ཁོང་རྒྱ་གར་སྐད་མཁྱེན་པ་ཟིག་ཡིན་པ་འདི་གི་བདེན་དཔང་ཐུབ་གི་ནི་རེད་གསུང་གི་ནི་རེད། པཎྜི་ཏ་དེ་བཞེངས་ནས་ཁོང་ལ་ཕྱག་མཛད་ཟེར། དེ་ནས་པཎྜི་ཏ་དེ་ལངས་ད་ལ་རྗེ་ཆེན་དཀོན་མཆོག་རྒྱ་མཚོ་ན་ཕྱག་འཚལ་ནི་རེད། ཁོང་གིས་མི་ཡོང་ཞེས་ཨུ་ཚུགས་གསུངས་ཀྱང་སྤྲུལ་སྐུས། སྤྲུལ་སྐུ་ཟེར་གོ་རྒྱུ་དེ་ཇོ་ནང་རྗེ་བཙུན་ཟེར་གོ་ནི་རེད། སྤྲུལ་སྐུས་གནང་ཆོག་གསུངས་བཏང་ནས་བག་ཚ་ཡང་ ཕྱག་དབང་མཛད་དགོས་བྱུང་ཟེར། ད་དེ་གོ་གི། དེ་ནས་འཇིགས་བྱེད་དྲུག་ཅུ་པའི་སྐོར་ཡང་ཞིབ་རྒྱས་སུ་གསུང་གནང་མཛད། ཁོང་གི་ཕྱག་རིས་ཟླ་གྲགས་ཀྱི་སྐུ་འདི་བྱུང་ན་སྙམ་ཀྱང་ཞུ་མ་ནུས་པར་ཟེར། དེའི་སྐབས་དེ་རྗེ་བཙུན་དཀོན་མཆོག་རྒྱ་མཚོའི་སེམས་ལ་ཆི་ཟིག་དགོངས་གི་ཟེར་དུས་དེ་ཇོ་ནང་རྗེ་བཙུན་ཁོང་རང་ཉིད་ཀྱི་ཕྱག་རིས་ཡིན་པའི་དཔལ་ལྡན་ཟླ་གྲགས་ཀྱི་ཐང་ཁ་དེ་ཧའོ་ང་ཅིག་བྱུང་ན་བསམ་པ་རེད། ཡིན་ནའང་ཁོང་གིས་ཞུ་མ་ཕོད་པ་རེད། དེའི་སྐབས་དེ་ཡང་རྟག་བརྟན་སྤྲུལ་སྐུས་དེ་མཁྱེན་ནས་སྐུ་གཞོགས་ནས་སྐུ་དེ་ཕྱག་ཏུ་བཞེས་ནས་བ་བླའི་ཐུར་མའི་ཞལ་སྣེ་གཅིག་བཟོ་བཅོས་མཛད་ཀྱི་འདུག་པ་པཎ་ཞྭ་སེར་པོ་མཛད་ནས། ཡང་བསྐྱར་ཁོང་གིས་བཟོ་བཅོས་ད་ལ་ཟླ་བ་གྲགས་པའི་ཐང་ཁ་གི་ནང་གི་སྐུ་འདྲ་དེའི་ཞྭ་མོ་དེ་སེར་པོ་བྱས་ནས། འདི་ངེད་ཀྱིས་བྲིས་པ་ཡིན། ཁྱོད་ཟླ་བ་ལ་དད། ཁྱོད་ཀྱིས་གྱིས་ཞེས་བཀའ་གནང་། ཁྱོད་ཟླ་བ་ལ་དད་པ་རེད་ནི་ཁྱོད་ལ་གནང་གི་ཡིན། འདི་ཁོང་གིས་ཕྱག་བྲིས་ཡིན་དུས་ཁོ་གནང་སོང་གསུངས་པ་རེད། ཁོང་དགའ་དྲགས་ནས་ལངས་ཏེ་ཕྱག་ཕུལ། ཐུགས་དགྱེས་ནས་རྒྱུད་ཀྱི་མཚན་སྙན་ལེགས་པ་གྱིས་ཤིག་ཞེས་གསུངས། འོ་དེ་གི་ད་ཁོང་གིས་ཡོང་རན་ཁ་དེ་ད་རྒྱུད་ཀྱི་མཚན་སྙན་ལེགས་པོ་གྱིས་ཤིག་ཟེར་འོ་ཁོ་ཐག་གསུངས་སོང་ཟེར་གསུངས་ཡོད་པ་རེད། ད་ཀུན་མཁྱེན་འཇམ་དབྱངས་བཞད་པའི་གསུང་གི་ཚིག་དུམ་འདིའི་ནང་ན་རྟག་བརྟན་སྤྲུལ་སྐུ་རྒྱ་གར་སཾ་སྐྲྀཏ་སྐད་སྨྲ་བ་ལ་ཐོགས་པ་མེད་པ་ཅིག་དང་། ཨ་ནི་ཁོང་ཧ་ཅང་གི་ཅིག་རི་མོའི་སྒྱུ་རྩལ་བ་ཅིག་ཡིན་པ་དེ་ད་འདིའི་ནང་ན་གསལ་པོ་ཡིས་གསུངས་ནི་ཟེར། དེའི་རྒྱུ་མཚན་གི་ངས་དེ་ཁྱེད་རྣམ་པ་ཅིག་བསྟན་རྒྱུ་དེ་ཡིན་ཟེར་རྒྱུ་དེ་ཡིན། ད་གི་ད་དོན་ཚན་གསུམ་པ་རེད། ནམ་ཞིག་ལ་རྒྱ་གཞུང་བོད་སྐད་དུ་བསྒྱུར་བ་རེད། ད་ཇོ་ནང་རྗེ་བཙུན་གི་དུས་ནམ་ཟིག་ག་རྒྱ་གར་སཾ་སྐྲྀཏ་གི་སྒང་ན་ཡོད་ནི་ངོ་མ་བོད་གི་བཀའ་འགྱུར་དང་བསྟན་འགྱུར་གི་ནང་ན་མེད་ནི་གཞུང་ལུགས་དེ་ཚོ་ནམ་ཟིག་ག་བསྒྱུར་ནས་འགོ་བརྩམས་པ་རེད་ཟེར་བ་ཡིན་ན། ཁོང་དགུང་ལོ་16་གི་སྟེང་། དཔེར་ན་1591་ལོ་རེད། 91་ལོ་ནས་ཡིག་སྒྱུར་གནང་རྒྱུའི་དབུ་བཙུགས་འདུག་རྒྱུ་མཚན་ད་ལྟའི་ཁུངས་འདྲ་བོ་གང་ན་ཡོད་གི་ཟེར་ན་རང་རྣམ་ལས་ཁོང་རང་ཉིད་ཀྱི་རྣམ་ཐར་གྱི་ནང་ན། ད་འདི་ཤོག་གྲངས་འདི་ཚོ་བཤད་མི་དགོས་གི། བཀའ་སྩལ་ལས། འདི་བཀའ་སྩལ་ཟེར་གོ་ནོ་འདི་སྟག་ལུང་བ་ཀུན་དགའ་རྒྱལ་མཚན་རེད་ནི་ཁོང་གི་བླ་མ་རེད། སྟག་ལུང་བ་ཀུན་དགའ་རྒྱལ་མཚན་གྱིས། ཉིད་ཀྱིས་རྒྱ་གར་བའི་སློབ་དཔོན་འདྲ་ལས་ཆོས་གསར་བ་མང་དུ་ཡང་ཐོས་འདུག་པ། དེ་རྣམས་ཆ་ཚང་བ་ཞིག་དགོས་ཕེབས་པ་ལྟར་ཕྱག་རྒྱ་བཞིའི་སྙིང་པོའི་བྱིན་རླབས་ཐོག་མའི་རྟེན་འབྲེལ་དུ་བྱས་ནས་ཕལ་ཆེར་འབུལ་ཐུབ། འདི་སྐབས་སྒྲོལ་མའི་རྒྱུད་ཆེན་པོ་བསྒྱུར་མ་གྲུབ་པ་དེ་དང་དགུང་ལོ་16་གི་སྟེང་རེད། སྒྲོལ་མ་རྣལ་འབྱོར་མའི་རྒྱུད་ཟེར་གོ་རྒྱུ་དེ་དེ་རིང་ཁ་སང་སྡེ་དགེ་བསྟན་འགྱུར་ན་སྡེ་དགེ་བཀའ་འགྱུར་ན་ཡོད་ནི་རེད། དེ་རེད། དེ་བསྒྱུར་རེ་ད་རུང་གྲུབ་ཡོད་མ་རེད། དགུང་ལོ་16་གི་སྟེང་རེད། དེ་ནས་དོ་ཧ་དང་སེམས་ཀྱི་ཕྱག་རྒྱ་ལ་སོགས་པ་ཞུ་དག་མ་གྲུབ་པ་འགྱུར་མ་ལགས་པ་ཙམ་ཞིག་ཡོད། འོ་དགུང་ལོ་16་གི་སྟེང་ནས་ནི་འགྱུར་ཚར་ནས་ད་དུང་དག་བཅོས་མ་ཐུབ་པ་འགའ་ཞིག་ཡོད་གསུངས་ཡོད་རེད། ཆོས་འདི་རྣམས་ལ་མཆོག་གི་བླ་མ་ཤིན་ཏུ་ཐུགས་དགྱེས་ཤིང་ཚིམ་པའི་ཚུལ་གནང་གིན་འདུག་པས། ཆོས་འདི་རྣམས་ཕུལ་བའི་བསོད་ནམས་ཀྱི་ཕུང་པོ་མཐའ་མེད་པ་ཐོབ་པར་ཤེས་སོ་ཞེས་གསུངས་ཏེ། སྟག་ལུང་བ་ཁོང་གི་བླ་མས་སྟག་ལུང་བ་ཀུན་དགའ་རྒྱལ་མཚན་གྱི་ཆེད་ཀྱིས་རྒྱ་གར་གྱི་པཎ་གྲུབ་མང་བོའི་མདུན་ནས་བོད་ལ་སྔར་མེད་པའི་ཆོས་མང་པོ་ཟིག་ཞུས་པ་དེ་ཚོ་ཁོང་གིས་ཚང་མ་གནང་རོགས་གྱིས་ཟེར་གསོལ་བ་བཏབ་སྟེ། ཨ་ནི་ཁོང་གིས་ར་ཁོང་གི་བླ་མ་ལ་ཚང་མ་ཕུལ་བ་ཡིན་ནོ་གསུངས་རེད། ད་མདོར་ན་འདིའི་ནང་ནས་བཤད་དགོས་རྒྱུ་དེ་དགུང་ལོ་16་གི་སྟེང་ནས་རྒྱ་གར་གྱི་གཞུང་ག་ཚོད་ག་ཚོད་ཅིག་བསྒྱུར་ཡོད་པ། ག་ཚོད་ཅིག་བསྒྱུར་མ་གྲུབ་པ་དེ་ཚོ་ཡོད་པ་དེ་གསལ་པོ་ཅིག་གསུངས་ཡོད་པ་རེད། ད་མདོར་ན་ཇོ་ནང་རྗེ་བཙུན་དགུང་ལོ་16་གི་སྟེང་ནས་གི་ནི་ད་རྒྱ་གར་སྐད་དེ་ཚོ་བོད་ཡིག་སྟེང་ང་བསྒྱུར་ཐུབ་ནི་དེ་མོ་ཟིག་ཆགས་འདུག་དེ་གི་1603་གི་ལོ་རེད། པཎྜི་ཏ་པུརྣ་ནནྡ་དང་ཏྲ་ཡ་མ་ནནྡ་གཉིས་པོ་ཡང་ལྷ་ས་སོགས་དབུས་ཕྱོགས་རྣམས་འཁོར་བའི་ངེད་ལ་ཆོས་ཀྱིས་འཕྲད་པར་བྱོན། དེ་དག་གྲུབ་མཐའ་ནང་པར། དེ་དག་གྲུབ་མཐའ་ནང་པར་འདུག་ཅིང་། ཕ་མེས་ཀྱི་ཆོས་རིག་བྱེད་ལ་ཡང་ཞེན་ཆེ་བར་འདུག་ཅིང་། ཕྱི་རོལ་པའི་ལྷ་གཅིག་གཉིས་བསྟེན་གྱིན་འདུག་པས་དབང་ཆོས་སོགས་ནི་མ་ཞུས། ད་ལྟ་ཁྱེད་རྣམས་ཚང་མ་གོ་གི་འདུག་རིག་པའི་གནས་ཐམས་ཅད་ལ་ཤིན་ཏུ་མཁས་པར་འདུག་པས་དོགས་གཅོད་མང་དུ་བགྱིས་ཤིང་བསྟན་བཅོས་ཐན་ཐུན་འདྲ་བསྒྱུར། འོ་ཁོང་རྣམ་པ་གཉིས་དང་རྒྱ་གར་གྱི་པཎ་གྲུབ་དེ་གཉིས་དང་མཉམ་དུ་ཡང་གཞུང་ལུགས་མང་པོ་ཟིག་བསྒྱུར་བ་ཡིན་གསུང་གི་ཡོད་རེད། དེ་ནས་ཡང་1618་ཀྱི་ལོ་རེད། ཡང་རང་རྣམ་གྱི་ཤོག་ངོས་འདི་23་གི་སྒང་ན། འདི་སྐབས་རྒྱ་གར་ཡུལ་དབུས་ཝཱ་ར་ཎ་སི་ནས་བྲམ་ཟེ་པཎྜི་ཏ་ཀྲིག་ན་ཞེས་པ་སྒྲ་སོགས་ཀྱི་ཕྱི་རོལ་གྱི་རིག་གནས་ལ་ཤིན་ཏུ་བྱང་བ། བྱེ་བྲག་པ་དང་རིག་པ་ཅན་པ། རིག་བྱེད་མཐའ་བའི་གཞུང་གསུམ་ལ་ཤིན་ཏུ་བྱང་བ་ཆེ་བ། ཁྱད་པར་དུ་སྒྲ་ལ་ཆེས་མཁས་པའི་གྲུབ་འབྲས་སཾ་སྐྲྀ་ཏའི་སྐད་ལ་བྱང་བའི། སྐད་ལ་བྱང་བའི་མཐར་ཐུག་པ། རང་ཉིད་བྲམ་ཟེའི་བུ་ལོན་མ་ཆུ་བའི་སློང་མོ་ལ་བྱུང་བ། དེ་འདྲའི་པཎྜི་ཏ་ཞིག་གི་ད་དོ་མང་དགོས་བཏང་ངས་དུ་མ་སོ་ལ་ད་ནི་བོད་ནང་དངུལ་གསེར་བཙལ་ནས་ཡོང་ནི་རེད་གསུངས་ནི། ཁོང་ལ་དབྱངས་ཅན་མའི་སྒྲ་མདོ་ནས་ཅུང་ཟད་ཉན། དགོས་པ་རང་མི་འདུག་ཅིང་རྩེད་མོའི་ཚུལ་དུ། ལྷ་དྲུག་ནས་གསུངས་ལག་ལྡན་ནག་པོའི་གླུ་ལེ་ཁག་གཉིས་དང་། ཁྱབ་འཇུག་ཆེན་པོ་མཚན་མཐོང་གི་མགོ་རྒྱང་འཕེན་ཡན་ཆོད། རྒྱང་འཕེན་ཡན་ཆོད་དེ་བསྒྱུར། ད་ལྟའི་སྐབས་དེ་དམིགས་བསལ་གྱི་དགོས་པ་ཅང་མེད་གི་ད། ལག་ལྡན་ནག་པོའི་གླུ་ལ་སོགས་པ་ཕྱི་རོལ་པའི་བསྟན་བཅོས་ཁ་ཤས་དང་། ཨ་ནི་རྒྱ་ཅག་གི་ཅི་ད་བོད་ཀྱི་སྒྲ་གཞུང་སྒྲ་མདོ་དབྱངས་ཅན་མ་ཟེར་གོ་རྒྱུ་དེ་འོ་ཁོང་གི་དྲུང་ནས་བསྒྱུར་རྒྱུའི་འགོ་བརྩམས་པ་ཡིན་གསུངས་ནི་རེད། ད་དེང་སང་འུ་ཅག་གི་བོད་ཀྱི་སྒྲ་རིག་པ་སྦྱང་བའི་སྐབས་དེ་སྒྲ་རིག་པ་སྦྱང་ས་གི་གཙོ་བོ་དེ་སྒྲ་ཀ་ཙན་དབྱངས་གསུམ་གི་ནང་གི་སྒྲ་དབྱངས་ཅན་མ་ཟེར་གོ་རྒྱུ་དེ་རེད། དེང་སང་སྡེ་དགེ་བསྟན་འགྱུར་ལ་སོགས་པ་བཀའ་འགྱུར་གང་གི་བསྟན་འགྱུར་མང་ནང་ན་ཡོད་ནི་རེད། འོ་དེ་འདྲ་ཞིག་རེད། དེ་ནས། ཁྱད་པར་དུ་དོན་ཆེ་བ་ལ་རི་བོ་ཆེ། རི་བོ་ཆེ་ནས་བྱུང་བའི་རྒྱ་དཔེ་མང་བོ་ཟིག་གི་གསེབ་ན་དཔལ་ལྡན་ཀ་ལ་པར་བགྲོད་ཐབས་ཀྱི་གཞུང་བར་བུའི་དཔེ་ཞིག་བྱུང་བ། དེ་ཁ་བྱང་ལ་ཀ་ལ་པར་བགྲོད་ཐབས་ཀྱི་གཞུང་ཟེར་གོ་གི་གསུངས་ནི་རེད། ཁ་ཡིག་ལ་ཀ་ལ་པ་ཏཱ་ར་ཞེས་འདུག་པས་སྒྲ་མདོ་ཀ་ལ་པའི་བཤད་པ་ཞིག་ཡིན་ནམ་སྙམ་ནས། ཁོང་གི་ཐུགས་ལ་སྒྲ་མདོ་ཀ་ལ་པ་ཟེར་རྒྱུ་སྒྲ་ཀ་ཙན་དབྱངས་གསུམ་གི་ནང་གི་སྒྲ་ཀ་ལ་པ་ཟེར་རྒྱུ་དེ་རེད་བསམ་ཁོང་གིས་མར་ར་བསྒྱུར་ནི་ཡིན་ནི་གསུངས་ནི་རེད། མར་ར་བསྒྱུར་གི་བསྒྱུར་གི་བསྒྱུར་གི། སྒྲ་ཀ་ལ་པའི་གཞུང་མ་ཡིན་པ་རེད། ཤམ་བྷ་ལའི་ལམ་ཡིག་ཡིན་པ་རེད། ཡིན་ནམ་སྙམ་པའི་སྒྲའི་སྲིབ་ཀྱི་རྒྱ་དཔེ་དང་སྡེབ་ལ་བཅུག་འདུག་པ་གང་དེ་ལྟར་ཀྱང་ཡོངས་སུ་རྫོགས་པར་བསྒྱུར་བས་ངོ་མཚར་ཆེ་བར་བྱུང་། སྤྱིར་སྔོན་གྱི་ལོ་རྒྱུས་ལ་ཤམ་བྷ་ལའི་ལམ་ཡིག་དང་པོ་ཏཱ་ལའི་ལམ་ཡིག་སོགས་རྡོ་རྗེ་གདན་གྱི་སྒྲའི་སྒོ་ཁང་ན་ཡོད་ཅེས་བྱུང་བའི་ཤམ་བྷ་ལའི་ལམ་ཡིག་དེ་འདི་ཡིན་པར་འདུག་གསུངས་པ་རེད། རྒྱ་གར་དང་བོད་ཀྱི་ལོ་རྒྱུས་ཀྱི་ནང་ན་ཤམ་བྷ་ལ་དང་པོ་ཏཱ་ལའི་ལམ་ཡིག་དེ་རྒྱ་གར་རྡོ་རྗེ་གདན་གྱི་དེའི་འདུ་ཁང་ནང་ན་ཡོད་གསུང་གི་ཡོད་པ་དེ་ད་ཕལ་ཆེར་འདི་རེད་ཤག་གསུངས་པ་རེད། དོན་ལ་འདི་འཕགས་པ་དོན་ལྕགས་ཀྱིས་གསུངས་པ་ཡིན། པོ་ཏཱ་ལའི་ལམ་ཡིག་དེ་སྔར་འགྱུར་ནས་བསྟན་འགྱུར་དུ་མཆིས་པ་འདི་ཡིན་ཏེ་རྗེ་བཙུན་སྒྲོལ་མས་གསུངས་པ་ཡིན། འདི་གཉིས་ཀར་རྒྱུད་ཀྱི་ཁུངས་སུ་གཏོགས་པར་བྱེད་དགོས་ཚུལ་འདི་མཐོང་ནས། སྔར་གནས་སྐོར་བ་གཅིག་གིས་ཤམ་བྷ་ལར་ཕྱིན་ནོ་སྐབས་པ་སྐྱེ་བོ་མི་ནག་པ་རྣམས་ཀྱི་ལག་ཏུ་འཁྱམས་ཡོད་པའི་རྫུན་གཏམ་དེ་ཆེས་རྫུན་པར་གོ་ནུས་སོ་གསུངས། ད་ལྟ་ཁྱེད་རང་ཀྱང་གོ་རྒྱུ་ཅང་མ་ད་གང་ལྟར་ཀྱང་ད་འདི་རེད། ཁོང་དགུང་ལོ་16ནས་21ནས་ད་བཟུང་སྟེ་ག་ན་རྒྱ་གར་སཾ་སྐྲྀ་ཏའི་སྐད་དུ་སོ་སོ་ར་རྒྱ་གར་གྱི་སྟེང་ང་བསྒྱུར་རྒྱུའི་འགོ་བརྩམས་བཞག་ནས་དེ་མོ་ཟིག་རེད། འོ་དེའི་རྒྱུ་མཚན་གྱིས་ད་འདི་ནམ་ཟིག་ག་ཁོང་གིས་རྒྱ་གར་གྱི་སྐད་དུ་ས་བོད་སྐད་ལ་བསྒྱུར་བྱས་ཏེ་འགོ་བརྩམས་ཡོད་གི་ཟེར་ན། ད་1591། 1603། 1618ནས་བཟུང་སྟེ་ད་ཕལ་ཆེར་ཁོང་གི་སྐུ་ཚེ་མཐར་མ་ཕྱིན་གི་བར་དུ། ད་བསྡོམས་པས་ཆུ་ཚན་33འདྲ་ཟིག་བོད་སྐད་སྟེང་བསྒྱུར་བཞག་ནས་དེ་མོ་ཟིག་རེད། ད་འདི་ཡན་ཆོད་གི་ད་དོན་ཚན་གསུམ་པ་དེ་ད་ཕལ་ཆེར་ཚར་ནས་ན་འགྲིག་གི་འདུག་བསམ་གི་ཡོད། དེ་གི་དོན་ཚན་བཞི་བ་རེད། ད་འདི་ཙི་གེ་ཟིག་ཅིག་རྒྱས་པ་འདྲ་ཟིག་ཕལ་ཆེར་བཤད་དགོས་ཀྱི་རེད་བསམ་གི། ཡུལ་གང་དུ་བསྒྱུར་བའི་གནས། ད་ཁོང་གི་སྒྲ་གཞུང་གང་གི་རྒྱ་གར་གི་སྐད་དུ་སོ་བོད་སྐད་སྟེང་བསྒྱུར་ས་གི་གནས་གི་གཙོ་བོ་དེ་གང་ཟིག་རེད་ཟེར་ན་ད་འདི་རེད། ཁོང་གི་དགོན་པ་རྟག་བརྟན་ཕུན་ཚོགས་ཆོས་གླིང་ཟེར་གོ་གི་དགོན་པ་འདི་རེད། ད་དགོན་པ་མ་འཇིག་པའི་སྐབས་ཀྱི་པར་དེང་སང་གསལ་མོ་ཞེ་དྲག་ཡོད་མ། ད་ཀྱང་འདི་རི་མོ་ཟིག་ད་རི་མོ་གི་སྒང་ནས་ཁྱེད་རྣམ་པ་ངས་ངོ་སྤྲོད་མདོར་བསྡུས་ཟིག་ཡིན་ན་བསམ་གི་ཡོད། ད་འདིའི་ཁོང་འདི་དགུང་ལོ་གང་གི་སྟེང་དགུང་ལོ་41གི་སྟེང་ཁོང་གི་དགོན་པ་འདི་བཏབ་ནི་རེད། ལོ་ལྔ་གི་ནང་དགོན་པ་གྲྭ་ཤག་འདུ་ཁང་ཕྱི་ལྕགས་རི་འཁོར་རིགས་དང་བཅས་པ་ཆ་ཚང་ཡོངས་སུ་གྲུབ་སོང་ནི་དེ་མོ་ཟིག་རེད། ད་འདི་རེད། དཔེ་འཇོག་བྱས་ན་ད་ལྟ་འདི་དགོན་པ་ཡོད་ས་བོ་འདི་ལྷ་རྩེ་རྫོང་གི་ཁོངས་རེད། ཕུན་ཚོགས་གླིང་གྲོང་རྡལ་གྱི་ལྷོ་ངོས་ན་ཡོད་ནི་རེད། ད་འདིའི་དགོན་པ་དེ་གཙུག་ལག་ཁང་དང་རིའི་རྩེ་དང་རིའི་ཤོད་ལ་སོགས་པའི་གཙུག་ལག་ཁང་རེ་རེ་ལ་ནང་གསེས་ཀྱི་ཕྱེ་བ་བཞག་ན། ད་མུ་གུ་འོག་ན་ལྷ་ཁང་50ཡོད་གི། རིའི་རྩེ་དང་ལྡེབས་ན་ལྷ་ཁང་15སྟེ་བསྡོམས་པས་ལྷ་ཁང་65ཡོད་གི། དེ་ནས་གཙུག་ལག་ཁང་ཆེན་པོ་གཅིག་ཡོད་གི། གཙུག་ལག་ཁང་གི་ཡང་སྒོ་ཆེན་གྱི་རེ་རེའི་ནང་དུ་ཆུད་པ་རྣམས་ལ་ལྷ་ཁང་རེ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 ་བརྩིས་པ་ཡིན་ན། མདོར་ན་དབུས་ཀྱི་གཙུག་ལག་ཁང་ཆེན་པོ་དང་མཐའ་སྐོར་གྱི་གཙུག་ལག་ཁང་18། དེ་ནས་རིའི་ཁར་རི་བོའི་ལྡེབས་དང་རྩེ་མོའི་གཙུག་ལག་ཁང་དེ་རྨད་དུ་བྱུང་བའི་མདོར་ན་ལྷ་ཁང་ཆེན་པོ་ཟིག་གི་26ཡོད་གི། དེ་ནས་གྲྭ་ཤག་700ཡོད་གི། དགེ་འདུན་པ་ཁོང་བཞུགས་པའི་སྐབས་དེ་དགེ་འདུན་པ་3000ལྷག་ཟིག་རྒྱུན་དུ་འཛོམས་ནི་དེ་མོ་ཟིག་རེད། བླ་བྲང་ཁག་བཞི་ཡོད་གི། གྲྭ་ཚང་ཆེན་པོ་གཉིས། ཆུང་ཁག་གསུམ། དེ་ནས་དགོན་ལག་17ཡོད་གི། ད་འོ་དེའི་དགོན་པ་འདིའི་ནང་དེའི་སྐབས་དེ་དགོན་པ་འདི་འདེབས་ནི་ལོ་1615རེད། 1619གི་ལོ་གྲུབ་སོང་བ་རེད། དེའི་སྐབས་དེ་ཁོང་འདིའི་ནང་ན་སྨན་ཁང་ཡོད་གི། དཔར་ཁང་ཡོད་གི། དཔར་ཁང་སོགས་མཚོན་པ་ཡིན་ན་ད་འོག་ནས་ཡོང་གི། ད་ཕལ་ཆེར་ཅིག་བོད་ཀྱི་ལོ་རྒྱུས་ཀྱི་སྟེང་གི་དཔར་ཁང་རྒྱ་ཆེ་ཤོས་དང་ཆེས་སྔ་ཤོས་སུ་ཆགས་བསྡད་ཡོད་རེད། ད་དེ་རིང་ཁ་སང་དགོན་པ་གནས་སྟངས་ར་བོ་འདི་མོ་ཟིག་རེད། ད་དེའི་ད་འདིའི་དགོན་པ་གནས་སྟངས་རིག་གནས་གསར་བརྗེ་ཐེངས་མ་གཉིས་སླེབས་བཞག་པ་རེད། གྲུབ་མཐའ་གསར་བརྗེ་ཟིག་དང་རིག་གནས་གསར་བརྗེ་ཟིག་གཉིས་སླེབས་བཞག་པ་རེད། དེའི་རྒྱུ་མཚན་གྱིས་འདི་ཆག་འཇིག་ཐེངས་མ་གཉིས་ཡོང་ནི་དེ་མོ་ཟིག་རེད། ད་དེའི་སྐོར་དུ་མར་འོག་ནས་ཙི་གེ་ཟིག་ཡོང་གི་རེད། ད་ས་གནས་ཀྱི་དབང་དུ་བཏང་ན་བཀྲ་ཤིས་ལྷུན་པོ་ནས་ཡར་སོང་བ་ཡིན་ན་ཡུལ་ན་རྟག་བརྟན་ཕུན་ཚོགས་གླིང་ཟེར་གོ་རྒྱུ་དེ་རེད། དེའི་ཟུར་གྱི་ཇོ་ནང་ཟེར་གོ་རྒྱུ་དེ་ཇོ་ནང་ཟེར་རྒྱུའི་ལུང་བ་དེའི་མདོ་ན་ཁོང་གི་དགོན་པ་བརྒྱབ་ཡོད་ནི་རེད། དེའི་རྒྱུ་མཚན་གྱིས་ད་ཇོ་ནང་འབྱོར་ན་སོ་སོ་འབྱོར་དགོས་ན་རྟག་བརྟན་དགོན་པ་མ་སོང་ཐབས་མེད་འདྲ་བོ་ཡིན་ནི། རྟག་བརྟན་དགོན་པ་འབྱོར་ན་ཟེར་ན་ར་ཇོ་ནང་དགོན་པ་དང་ཐག་ཉེ་བོ་ཡིན་ནི་དེ་མོ་ཟིག་ད་མདོར་ན་དེ་རིང་ཁ་སང་ཆ་ག་དེ་གཞིས་ཀ་རྩེ་གི་ཁོངས། དེ་ལྷ་རྩེ་རྫོང་གི་ཁོངས་ན་ཡོད་ནི་དེ་མོ་ཟིག་རེད། ད་ལྟ་ཁོང་གི་ཅིག་ཡིག་སྒྱུར་ཡེད་ས་གི་གནས་གི་གཙོ་བོ་འདྲ་བོ་དེ་དེ་མོ་ཟིག་རེད། ད་ནི་ད་ཕྱི་ལོ་1650ཐམ་པའི་རྗེས་དང་ཕྱི་ལོ་1958སྔོན་གྱི་རྟག་བརྟན་དགོན་པའི་གནས་སྟངས་འདྲ་བོ་ཆི་མོ་ཟིག་རེད་ཟེར་ན་ད་འདི་མོ་ཟིག་རེད། འདི་1904གི་ལོ་གི་པར་རེད། དེའི་སྐབས་ནས་ག་ནི་དགོན་པའི་ཡུལ་གྱི་རིའི་རྩེ་གི་ཇོ་ནང་རྗེ་བཙུན་གྱི་ཕོ་བྲང་དང་དཔར་ཁང་དང་འདི་ཚང་མ་འཇིག་སོང་ཡོད་ནི་མ་རེད། ད་དྲི་བ་འདི་སླེབས་ཡོང་གི་རེད། དེའི་སྐབས་དེ་རིག་གནས་གསར་བརྗེ་སླེབས་མེད་གི། རྒྱ་གུང་ཁྲན་སླེབས་མེད་གི། ད་འདི་སུ་ཟིག་གིས་གཏོར་སོང་ནི་རེད་ཟེར་དགོས་ནི་རེད། འདི་དགའ་ལྡན་ཕོ་བྲང་གི་སྐབས་ནས་གཏོར་བཞག་པ་རེད། དགའ་ལྡན་ཕོ་བྲང་གི་སྐབས་ནས་ཇོ་ནང་རྗེ་བཙུན་ཏཱ་ར་ནཱ་ཐའི་དགོན་པ་དགེ་ལུགས་པ་བསྒྱུར་ནས་སྐབས་དེ། དམག་དྲངས་ད་ལ་དགོན་པ་བརྒྱབ། དགེ་འདུན་པ་700ལྷག་ཟིག་དམར་གསོད་བཏང་ད་ལ་དགོན་པ་ད་ཕལ་ཆེ་བ་ཟིག་རིའི་རྩེ་དང་མགུར་གི་ལྷ་ཁང་གལ་ཆེ་ཤོས་ཁ་ཚང་ཟིག་གཏོར་བཤིག་བཏང་། ད་ཕལ་ཆེར་ཅིག་གྲྭ་ཤག་ཁ་ཤས་ཟིག་དང་དབུས་ཀྱི་གཙུག་ལག་ཁང་ཆེན་པོ་དང་མ་གཏོགས་ཁ་ཚང་ང་གཏོར་བཤིག་བཏང་བཞག་ནི་དེ་མོ་ཟིག་རེད། དེའི་རྒྱུ་མཚན་གྱིས་ད་འདིའི་པར་འདི་གི་སྒང་ནས་ད་འདིར་འདིའི་པར་འདིའི་ནང་ན་ཡུལ་གི་སྒང་ས་གི་ཁ་ཚང་ང་གཞིས་བྱེས་མ་གཏོགས་མེད་ནོ། འོ་ད་འདི་གི་བདེན་དཔང་འདྲ་བོ་ཐུབ་གོ་ནི་འདི་མོ་ཟིག་རེད། འདིའི་པར་འདི་1904གི་ལོ་གི་པར་རེད། ད་དེ་ན་དགོན་པ་འདི་ཡང་འདི་དགོན་པ་འདི་དེ་གྲུབ་མཐའ་གི་གསར་བརྗེ་གི་ཆག་འཇིག་ཏུ་ནམ་ཟིག་ཡོང་ནི་རེད་ཟེར་རྒྱུ་འདྲ་ཟིག་ན། བོད་ལྕགས་སྟག་ལོ་ཕྱི་ལོ་1650ཐམ་པའི་ལོ་རེད། དེའི་ལོ་དེ་གྲུབ་མཐའ་གསར་བརྗེ་བྱེད་སྐབས། ཕོ་བྲང་མཆོད་ཁང་རྩེ་སོགས་ལྷ་ཁང་མང་པོ་རྩ་གཏོར་དང་། སྐུ་དམར་གདུང་གཙང་བོར་གཤེགས། ཁོང་གི་རྗེ་བཙུན་ཐམས་ཅད་མཁྱེན་པའི་སྐུ་གདུང་དེ་ཡུལ་གི་ཕོ་བྲང་ནང་ན་བཞུགས་ད་ཡོད་པ་དེ་དེའི་སྐབས་དེ་ཕོ་བྲང་གཏོར་སྐུ་དམར་གདུང་དེ་ཆུས་ཁུར་བཞག་ནི་རེད། གཙང་བོར་གཤེགས། གྲྭ་པ་700ལྷག་སྡེབ་གསོད་བྱས། དགོན་པ་དགེ་ལུགས་པར་བསྒྱུར། མིང་དགའ་ལྡན་ཕུན་ཚོགས་གླིང་ཞེས་བཏགས། ཡ་ད་འདི་ཡིག་ཆ་གི་བདེན་དཔང་གང་ན་ཡོད་ནི་རེད་ཟེར་ན། འཇམ་དབྱངས་ལྔ་པའི་རང་རྣམ་ཏི་ཀི་ལི་ཀུན་བཟང་གི་དེབ་དང་པོ་གི་ཤོག་གྲངས་512གི་སྒང་ན། ལྕགས་སྟག་གྲུབ་མཐའ་བསྒྱུར་སོང་བ། ར་གན་གསེར་གསོལ་གྱི་རྣམ་པས། ར་གན་གསེར་གསོལ་ཟེར་གསུངས་ཡོད་རེད། རྙིང་པ་མི་འགྱུར་བར་མ་ཟད་གསར་བ་རྣམས་ཀྱང་སྐྱོ་མ་སྔ་ཙམ་དུ་འགྲོ་ཡིན་ཡོད་འདུག་ཞེས་སྙེ་ཐང་གྲོང་ཆེན་ཅན་བཏང་བའི་གྲྭ་རྙིང་རྣམས་དགོན་ལག་གཞན་དག་ཡོངས། སྙེ་ཐང་གྲོང་ཆེན་པ་ཟེར་རྒྱུ་ལ་སོགས་པའི་གཙོ་བོ་ཡིན་ནི་གྲྭ་རྒན་ཀླད་པ་མཁྲེགས་པོ་ཅན། གྲུབ་མཐའ་བསྒྱུར་ན་ར་ད་དུང་ཇོ་ནང་ལ་ཞེན་པ་བྱེད་མཁན་དེ་ཚོ་དགོན་པ་གཞན་པ་བདའ་བཏང་ང་ཟེར་ནི་རེད། རྟག་བརྟན་དུ་དགེ་ལུགས་ཁ་ཞེ་མཚུངས་པའི་ས་སྟེང་སྡེ་སྟེང་བཟོས། དགོན་པའི་མིང་དགའ་ལྡན་ཕུན་ཚོགས་གླིང་ཞེས་བཏགས་གསུངས་ཡོད་པ་རེད། འདི་འཇམ་དབྱངས་ལྔ་པའི་རང་རྣམ་ཏི་ཀི་ལི་ཀུན་བཟང་གི་དེབ་དང་པོ་ན་ཡོད་ནི་རེད། ད་འདི་གི་ཡིག་ཆ་གི་བལྟས་ཡོང་དུས་དེ། ར་གན་གསེར་གསོལ་ཟེར་ཁོང་རིགས་ཀྱི་ཚིག་འདི་བཀོལ་སྤྱོད་གནང་ཡོད་ནི་རེད། ད་དེ་དང་ད་འགྲེལ་བཤད་དུམ་དུམ་ད་རྒྱག་མི་དགོས་པ་ཞིག་འོ་ད་དེ་རེད། ད་གང་ལྟར་ཀྱང་ཆག་འཇིག་གི་ཡོང་སྟངས་ཀྱི་རིམ་པ་འདྲ་བོ་དེ་མོ་ཟིག་རེད། ད་དེང་སང་འདི་མོ་ཟིག་བཞག་ཡོད་གི། དགོན་པའི་ལྷ་ཁང་གི་ནང་ང་སོང་ན་ཡི་གེ་འདི་མོ་ཟིག་བྲིས་བཞག་ཡོད་གི། ད་འདི་ཁྱེད་རྣམ་པས་ཅིག་གཟིགས་ད། གཙང་སྟོད་སྒྲུབ་བརྒྱུད་ཀྱི་བསྟན་པ་འཛིན་སྐྱོང་སྤེལ་བའི་གནས་གཞི་ཆེན་པོ་འདི་ནི་བོད་རྒྱལ་ལོ་1742དང་རབ་བྱུང་སྤྲེལ་ནོ་བཞེས་པའི་ཤིང་མོ་ཡོས་དང་ཕྱི་ལོ་1615འི་ལོར་རྗེ་བཙུན་ཀུན་དགའ་སྙིང་པོ་ཏཱ་ར་ནཱ་ཐའི་ཐོག་མར་ཕྱག་བཏབ། རབ་བྱུང་10པའི་དོན་གྲུབ་ད་ལྟ་མར་གོ་དེ་ནས་མར་ར་སོང་ད། གནས་གཞིའི་མཚན་རྟགས་ད་ཕུན་ཚོགས་གླིང་ཞེས་བཏགས་ཟིན། འོ་འདི་རེད། དེ་ནས་དཔེ་འཇོག་བྱས་ན་དེའི་འགབ་ནས་འདི་ཟིན་ནི་རེད། དེ་རྗེས་སུ། བོད་ལྗོངས་ཕྱིའི་དཔལ་ཡོན་གྱི་འགྱུར་བ་ཅི་རིགས་བྱུང་བའི་སྐབས་ལ་གནམ་བསྐོས་དགའ་ལྡན་ཕོ་བྲང་མཆོག་གི་ལུགས་ཟུང་ཆབ་སྲིད་ཀྱི་གདུགས་དཀར་སྤྲིན་རྩེར་བསྒྲེངས་པའི་སྐབས་དང་མི་རིང་བར། བོད་དབུས་གཙང་སྟོད་སྨད་དག་ཏུ་ཏབ་གླིང་དང་བསྒྱུར་གླིང་ལ་སོགས་པའི་དགོན་སྡེ་12ཅིག་བྱུང་བའི་ནང་ཚན། རྟག་བརྟན་དམ་ཆོས་གླིང་ངེས་དོན་དགའ་བའི་ཚལ་གྱི་དགོན་ཆེན་འདི་བཞིན། ཕྱི་གླིང་གི་ཆོས་སྡེ་13གྱི་གྲས་སུ་མི་གཏོགས་ཀྱང་། གོང་ས་རྒྱལ་དབང་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་ངག་དབང་བློ་བཟང་རྒྱ་མཚོ་དགུང་གྲངས་34ཕེབས་སྐབས། རབ་བྱུང་11པའི་རྣམ་འགྱུར་བཞེས་པ་ལྕགས་སྟག་ལོ། ཕྱི་ལོ་1650ཐམ་པའི་ལོ་དུས་དང་དགོས་པ་ཁྱད་པར་ཅན་ལ་དགོངས་ཏེ། རྒྱལ་དབང་མཆོག་གིས་ས་སྐྱོང་བསོད་ནམས་རབ་བརྟན་ལ་བཀའ་ཡི་གནང་བ་སྩལ་བ་བཞིན། རྟགས་ཅན་འདི་གནས་གཞི་ཆེན་པོ་འདི་ཉིད་ཇོ་ལུགས་གྲྭ་རྙིང་གི་སོན་དང་བཅས་པ། དེར་དཔལ་དུས་ཀྱི་འཁོར་ལོའི་འཆད་ཉན། སྔར་ནས་ལེགས་ལྡན་ལྕམ་དྲལ་སོགས་ཆོས་སྐྱོང་གི་གཏོར་ཆོག་གི་ཕྱག་ལེན་ཅི་རིགས་ཙམ་མ་གཏོགས་གཞན་རྣམས་མདོ་སྔགས་ཉམས་བཞེས་ཅི་རིགས་པ་རྣམས་ཞྭ་སེར་ཅོད་པན་འཆང་བའི་རིང་ལུགས་དྲི་མ་མེད་པའི་ལུགས་སུ་བསྒྱུར་ཏེ། བསྒྱུར་གླིང་གི་གྲས་སུ་གཏོགས་གསུངས། འོ་ད་ཁོང་ཚོས་དེ་ཡི་གེ་དེ་དེ་གི་བྲིས་བཞག་ཡོད་པ་རེད། ད་སྤྱིར་བཏང་ཡིན་ན་དེ་ག་ད་ལ་ད་ཅིག་དགོན་པ་བསྒྱུར་རྒྱུ་རེད། ད་སྤྱིར་བཏང་ཡོད་སྲིད་རྒྱུ་རེད་མོད། ད་ཡིན་ན་ར་ཁོང་གི་ཅིག་ཁོང་གི་མཛད་རྣམ་གི་ནང་ཅིག་ཐ་སྙད་བེད་སྤྱོད་བཏང་སྟངས་གི་སྒང་ནས་ར་གན་གསེར་གསོལ་ཟེར་གྱི་ཚིག་བེད་སྤྱོད་བཏང་བཞག་ཡོད་ནི་དེ་ཚོ་སྤྱིར་བཏང་གི་ཅིག་ད་སུ་ཟིག་གི་མཐོང་བ་ཡིན་ན་ར་ཅིག་སེམས་ཟིག་ག་ཅིག་མ་བདེ་བ་འདྲ་བོ་ཡོང་རྒྱུ་དེ་མོ་གི་ཅིག་ཚོར་བ་ཟིག་ཕལ་ཆེར་ཡོང་རྒྱུ་རེད་བསམ་གི་ཡོད། འོ་ད་དེ་མོ་ཟིག་རེད། ད་འདི་ཁོང་གི་ཅིག་ གངས་ཀྱི་བཞུར་བའི་གནས་དེའི་སྐོར་ནས་ཅིག་བཤད་གོ་ནི་རེད། ད་གི་ད་སྤྱིར་བཏང་བཤད་ན་1642ནས་1650གི་བར་གི་ཕོ་བྲང་གཉིས་གཙོ་བོ་ཡིན་ཟིག་གི་ལྷ་ཁང་དེ་ཚོ་གཏོར་བཤིག་བཏང་མ་བཏང་བ་དང་བཏང་བའི་རྗེས་སུ་གི་ད་ཅིག་པར་འདྲ་བོའི་སྒང་ནས་ངོ་སྤྲོད་འདྲ་བོ་མདོར་བསྡུས་ཞུ་བ་ཡིན་ན། ད་འདི་རེད། དཔེ་འཇོག་རྒྱུ་ན་འདིའི་ཨང་གྲངས་23པ་ཅན་པོ་དེའི་མྱིང་ང་ཕོ་བྲང་འབྲས་སྤུངས་ཟེར་གོ་ནི་རེད། འོ་མ་རེད་གོ་གོང་ལ། པོ་ཏ་ལ་ཕོ་བྲང་རེད། པོ་ཏ་ལ་རེད། དེ་ནས་ཕོ་བྲང་གཅིག་པོ་དེའི་མྱིང་ང་འབྲས་སྤུངས། འོ་འདིར་འདིའི་མྱིང་ང་ཕོ་བྲང་འབྲས་སྤུངས་ཟེར་གོ། འབྲས་སྤུངས་ཟེར་གོ་རྒྱུ་དེ་ཁོང་གི་སྐུ་གྲོངས་ཚར་བའི་གཞུག་ནས་ཁོང་གི་སྐུ་གདུང་དེ་འདིའི་ནང་ང་བཞག་པ་རེད། དེའི་རྗེས་ནས་འདིའི་མྱིང་ང་མཆོད་ཁང་རྩེ་ཟེར་གོ། ཁོང་གི་བཞུགས་ས་གི་གཙོ་བོ་འདི་འབྲས་སྤུངས་ཅན་པོ་དེ་རེད། རྗེས་ནས་སྐུ་གདུང་བཞུགས་བཏང་ནི་གི་མཆོད་ཁང་རྩེ་ཟེར་གོ། ད་རྗེས་ནས་ད་གང་གི་དགའ་ལྡན་ཕོ་བྲང་གི་སྐབས་ནས་གཏོར་འཇོག་རྒྱུ་གཙོ་བོ་འདི་རེད། འབྲས་སྤུངས་ཕོ་བྲང་ངམ་མཆོད་ཁང་རྩེ་གཏོར་ད་ལ་སྐུ་དམར་གདུང་དེ་ཆུས་ཁུར་བཞག་ནས་དེ་མོ་ཟིག་ཡིན་ནི་རེད། དེ་གི་ད་འདི་གནས་བཅུ་ལྷ་ཁང་རེད། ད་ལྷ་ཁང་གཙོ་བོ་དེ་ཚོ་ངོ་སྤྲོད་འདྲ་བོ་ཞིག་ཡིན་ན་གནས་བཅུ་ལྷ་ཁང་རེད། འདི་ཁྲོ་རྒྱལ་ལྷ་ཁང་ཟེར། དཔར་ཁང་ཆེན་མོ་རེད། ད་འདི་དཔར་ཁང་ཆེན་མོ་འདིའི་ནང་ན་ད་དེའི་སྐབས་ཀྱི་བཀའ་འགྱུར་བསྟན་འགྱུར་གཉིས་ཀ་ཆ་ཚང་མེད་གི། ད་བཀའ་བསྟན་གཉིས་ཀའི་ནང་གི་ངེས་དོན་མདོ་སྡེ་མདོ་ལྔ་ལ་སོགས་པ་དང་ཀུན་མཁྱེན་དོལ་པོ་ལ་སོགས་པའི་ཡབ་སྲས་ཀྱི་གསུང་འབུམ། ད་མདོར་ན་ཕལ་ཆེར་ཅིག་གསུང་རབ་ད་ཆོས་ཚན་200 300ཡོད་ནི་དེ་མོ་ཟིག་རེད། པོ་ཏི་ཟེར་གོ་ནི་མ་རེད་གོ། ཆོས་ཚན་ཟེར་གོ་ནི་དེ་མོ་ཟེར་ནི་དེ་མོ་ཟིག་རེད། ད་འདི་མགོན་ཁང་རེད། ཇོ་ནང་རྗེ་བཙུན་ཁོང་གི་ཐུན་མོང་མ་ཡིན་པའི་མགོན་པོ་དྲག་ཤུལ་ཟེར་གོ་ཅིག་དེའི་མགོན་ཁང་རེད། ད་1650ཐམ་པའི་ལོ་གཏོར་བཞག་པའི་རྗེས་ཀྱི་པར་ད་འདི་རེད་ཟེར་གོ་ནི་རེད། ད་འདི་དེང་སང་གི་པར་ཟིག་ཡིན་ན་སྔོན་ཆད་པར་ས་མོ་ལ་མི་ཤེས། ད་གང་ལྟར་ཀྱང་1649དང་50ཐམ་པའི་རྗེས་ནས་ད་བར་དུ་ད་ཉམས་གསོ་ཡོད་ནི་མ་རེད། འདི་ད་ཁོང་གི་ཕོ་བྲང་འབྲས་སྤུངས་རྩེ། འབྲས་སྤུངས་འམ་མཆོད་ཁང་རྩེ་ཟེར་གོ་རྒྱུ་དེ་རེད། ཁོང་གི་སྐུ་གདུང་བཞུགས་ས་བོ་དེ་འདི་རེད། འདི་ཡིན་པ་དེང་སང་གི་པར་རེད། ཡིན་ན་ར་ད་འདི་གཏོར་བཤིག་གི་འཇོག་ནོ་རིག་གནས་གསར་བརྗེའི་སྐབས་མ་རེད། དེ་སྔོན་ནས་གི་འདི་1649དང་50ལོ་གཏོར་བཤིག་བཞག་ནི་དེ་མོ་ཟིག་རེད། ད་འདི་དབུས་ཀྱི་འདུ་ཁང་རྙིང་བ་བོ་དེ་རེད། ད་ལྟ་དེང་སང་ང་དེ་གི་མ་འཇིག་ཡོད་གི་མིན་ནི། ད་དེའི་ཉེ་འཁོར་གི་ཅིག་ལྷ་ཁང་མཆོད་ཁང་ཁ་ཚང་བོ་གཏོར་འཇོག་རྒྱུ་འདི་ད་སྔོན་མ་བཤད་པ་ནང་བཞིན་1649ལོ་གཏོར་བཞག་པ་དེ་རེད། ད་འདི་ན་ཡང་ཅིག་བདེན་དཔང་གི་ཡིག་ཆ་ཟིག་གཙོ་བོ་བཟོ་ནི་རེད། དཔེ་འཇོག་རྒྱུ་ན་འདི་གསུངས་ནི་རེད། མཛེས་མ་རིན་པོ་ཆེ་གསུང་འབུམ་པོད་དྲུག་པ་གི་ནང་ན། གཏམ་དང་ངག་སྒྲོས་ཐན་ཐུན་ཕྱོགས་བསྡུས་ཚན་པ་བཞི་བ་ཟེར་གྱི་ཡོད་ནི་རེད། འདིའི་ནང་ན་ཤོག་ངོས་35ནས་ཨེ་དང་ཤོག་ངོས་33ཨེ་དང་ཤོག་ངོས་33བི་གི་ནང་ཆི་ཟིག་གསུངས་ཡོད་གི་ཟེར་ན། རྟག་བརྟན་ལྷ་ཁང་གི་དངུལ་གདུང་གདུང་བཤིག་འཕྲལ། འོ་དེ་རྟག་བརྟན་ལྷ་ཁང་གི་གདུང་དེ་བཤིག་བཞག་ནི་རེད། རྗེ་བཙུན་ཀུན་དགའ་སྙིང་པོ། ཇོ་ནང་རྗེ་བཙུན་ཟེར་གོ་ནི། རྗེ་བཙུན་ཀུན་དགའ་སྙིང་པོའི་སྐུ་གཟན། སྐུ་ཤམ། སྐུ་འགག་སོགས་ངུར་སྨྲིག་གི་གྲགས་པ་ཚུལ་ཁྲིམས་ཀྱི་ངད་འཆང་ངེ་བ། ལྷ་སའི་གཟིམ་ཆུང་ན་ཨེ་ཝམ་གྱི་སྒོ་ཁང་ན་བརྩེགས་པ། དེའི་སྟེང་ཁར། དེའི་སྟེང་ཁང་གཉེར་གྱིས་འཛེགས་ནས་བྱ་བ་བྱེད་པ་གཏེར་ཆེན་གྱིས་གཟིགས་ནས་ཐུགས་ཡོང་ཆེན་པོ་བྱུང་གསུངས་པ་རེད། འདི་གཏེར་ཆེན་ཟེར་གོ་རྒྱུ་དེ་སྨིན་གླིང་གཏེར་ཆེན་གསུང་གོ་ནི་རེད། སྨིན་གླིང་གཏེར་ཆེན་དང་རྒྱལ་དབང་ལྔ་པ་གཉིས་ཀ་ཧ་ཅང་གི་འབྲེལ་བ་ཆེ་ནི། རྒྱལ་དབང་ལྔ་པའི་བླ་མ་རེད། སྨིན་གླིང་གཏེར་ཆེན་ནམ་ཡིན་ན་རྩེ་ཕོ་བྲང་གི་ནང་ཕེབས་གོ་ནི་རེད་གསུངས་ནི་རེད། དེའི་སྐབས་དེ་སྨིན་གླིང་གཏེར་ཆེན་གྱིས་ཆི་ཟིག་གཟིགས་ནི་རེད་ཟེར་དུས་དེ། ཇོ་ནང་རྗེ་བཙུན་ཐམས་ཅད་མཁྱེན་པའི་སྐུ་དམར་གདུང་གི་དེ་མཆོད་ཁང་རྩེ་མ་ར་བཤིག་གི་བདག་ལ། དེའི་ནང་ནས་མ་ར་ཁྱེར་ཡོང་ནས་རྗེ་བཙུན་ཀུན་དགའ་སྙིང་པོའི་སྐུ་གཟན་དང་སྐུ་ཤམ་ལ་སོགས་པ་ཆ་ཚང་ང་ཕོ་བྲང་གི་སྒོ་ཐེམ་གི་འོག་ན་མནན་བཏང་ཡོད་པ། དེའི་སྒང་ང་སྐུ་གཉེར་འཇོག་གོ་ནི་དེ་ཚོ་ཁོང་གིས་མཐོང་བའི་སྐབས་དེ་ཁོང་ཧ་ཅང་གི་ཐུགས་མ་སྐྱིད་པ་དང་ཐུགས་མ་བདེ་བ་བྱུང་འདུག་ཟེར་གསུངས་ཡོད་པ་རེད། འོ་ད་འདིའི་ནང་ན། ཁོང་གི་གདུང་རྟེན་ལྷ་ཁང་བཤིག་བཞག་ནི་དང་དེའི་ནང་གི་རྟེན་རྙིང་བ་དེ་ཚོ་མ་ར་ཁྱེར་ཡོང་བས་ཨེ་ཝམ་སྒོ་ཁང་གི་ནང་བསགས་བཞག་ཡོད་པ་དེ་ཚོ་ཚང་མ་འོ་འདི་གི་བདེན་དཔང་ཡེད་གོ་ནི་དེ་མོ་ཟིག་རེད། འོ་དེ་གི་ད་དོན་ཚན་འདི་གི་ད་ཁོང་གི་གང་དུ་བསྒྱུར་བའི་གནས་དེ་ད་ཕལ་ཆེར་ངོ་སྤྲོད་མདོར་བསྡུས་ཟིག་དེ་གི་ཚར་ནས་ན་ཕལ་ཆེར་འགྲིག་གི་རེད་བསམ་གི་ཡོད། དེ་གི་ད་ཇོ་ནང་རྗེ་བཙུན་ཐམས་ཅད་མཁྱེན་པའི་པཎྜི་ཏ་སུ་དང་མཉམ་དུ་ལེགས་སྦྱར་གྱི་སྐད་དེ་ཚོ་བོད་སྐད་དུ་བསྒྱུར་བ་རེད་ཟེར་ན། ད་ངས་པཎྜི་ཏ་ཕལ་ཆེ་བ་ཟིག་གི་མཚན་གཞུང་དུ་ཕྱིན་ན་མ་ཞིག་ཕུལ་གི་ཡིན། དང་པོ་དེ། རྗེ་བཙུན་རས་པའི་སངས་རྒྱས་ངོར་ལྷོ་ཕྱོགས་པ་བུདྡྷ་གུཔྟ་ནཱ་ཐ་ཟེར་གོ་ནོ་དེ་རེད། ད་ལྟ་ཁོང་གི་བླ་མ་ཡང་རེད། ད་ཁོང་གི་ལོ་ཙཱ་བ་ཡང་རེད། ལེགས་སྦྱར་གསན་ས་བོ་ཡང་རེད། དཔེར་ན་ཇོ་ནང་རྗེ་བཙུན་འདི་བོད་ལ་འཁྲུངས་པའི་སྐབས་ཀྱི་བོད་ཀྱི་གསང་སྔགས་དེའི་ནང་ནས་ཀྱང་གསང་སྔགས་བླ་མེད་ཀྱི་སྟེང་སློབ་བརྒྱུད་500བྱུང་ཡོད་གི་ཟེར་ཡོངས་གྲགས་ཀྱི་བཤད་གོ་ནོ་འདི་སློབ་དཔོན་འདིའི་བཀའ་དྲིན་ཡིན་ཟེར་གོ་ནི་རེད། དེ་གི་ད་རྒྱ་གར་ལྷོ་ཕྱོགས་སུ་སྐུ་འཁྲུངས་པའི་སློབ་དཔོན་ནིར་ཝཱ་ཎ་ཤྲཱི། རྒྱ་གར་ནུབ་ཕྱོགས་སུ་འཁྲུངས་པའི་སློབ་དཔོན་ཆེན་པོ་པུརྣ་བཛྲ། བང་ག་ལའི་པཎྜི་ཏ་པུ་ནན་ད་ནི་བོད་སྐད་ཀྱི་གང་བ་རྡོ་རྗེ། པྲ་ཡ་མནྡ་སྟེ་བྱམས་པ་ཀུན་དགའ། གང་བའི་རྡོ་རྗེ། ནག་པོ་བ། སྟོབས་བཟང་། ཤར་ཕྱོགས་ཀོ་ཊའི་པཎྜི་ཏ་ནིར་ཝཱ་ཎ་ཤྲཱི། སློབ་དཔོན་པུརྣ་ཛ། ཝཱ་ར་ཎ་སིའི་པཎྜི་ཏ་ཀྲི་ཀྲིག་ན། པཎྜི་ཏ་བ་ལ་བྷ་དྲ། སློབ་དཔོན་ཆེན་པོ་ཤཱནྟི་གུཔྟ། མཁས་པ་ཆེན་པོ་ནིར་ཝཱ་ཎ་ཤྲཱི། པཎྜི་ཏ་ཀི་ཊ་ན་བྷ་དྲ། པཎྜི་ཏ་པུརྣ་ནནྡ། རྒྱ་གར་ཤར་ཕྱོགས་ཀྱི་སློབ་དཔོན་ཆེན་པོ་སད་ན་ཐ་ཟེར་དེ་སད་རེད་དགོངས་དག་ཟེར། སད་ན་ཐ་སོགས། འོ་ད་འདི་མོའི་པཎྜི་མ་དེ་དང་མཉམ་དུ་རྒྱ་གར་གྱི་གཞུང་དེ་ཚོ་བོད་སྐད་ལ་བསྒྱུར་ནི་དེ་མོ་ཟིག་རེད། ད་དེའི་ནང་གི་བླ་མའི་གཙོ་བོ་གུ་རུ་ལྷོ་ཕྱོགས་པ་བུདྡྷ་གུཔྟ་ན་ཐ་ཟེར་དགོས་རྒྱུ་དེ་ད་སྐུ་འདྲ་དེ་འདི་མོ་ཟིག་རེད། ཁོང་གི་མཚན་ངོ་མ་བོ་དེ་བུདྡྷ་གུཔྟ་ན་ཐ་ཟེར་གོ་གི། ད་ལྟ་བོད་སྐད་དུ་བསྒྱུར་བཞག་དེ་དེ་བྲིས་པའི་གང་གི་སློབ་དཔོན་བྲིས་པའི་སངས་རྒྱས་ཟེར། གུ་རུ་ལྷོ་ཕྱོགས་པ་གསུང་གོ་ནི་དེ་རེད། ད་ཁོང་གི་ལོ་རྒྱུས་ཁོང་གི་རྣམ་ཐར་དུ་ཇོ་ནང་རྗེ་བཙུན་ཁོང་རང་ཉིད་ཀྱིས་བརྩམས་བཞག་ནི་རྣམ་ཐར་དེ་ག་ཧ་ཅང་གི་རྒྱས་པ་ཟིག་ཡོད་གི། དེ་ནི་དབྱིན་ཇིའི་སྒང་ན་ར་ད་གི་ཟིག་གི་ཡོད་གི། དབྱིན་ཇིའི་སྒང་སོ་ནས་བཙལ་ན་ད་གི་ཟིག་གི་ཡོད་ནི་དེ་མོ་ཟིག་རེད། དེ་གི་ད་ཁོང་གི་དགེ་རྒན་གཞན་པ་ཟིག་འདི་རེད། དེའི་མྱིང་ང་ད་པཎྜི་ཏ་པུརྣ་ནནྡ་གང་བ་རྡོ་རྗེ་ཟེར་གོ་རྒྱུ་དེ་རེད། འདིའི་ཐང་ག་འདི་ཇོ་ནང་རྗེ་བཙུན་ཁོང་རིག་གི་དགོན་པ་རྟག་བརྟན་ཕུན་ཚོགས་གླིང་ཟེར་གོ་རྒྱུ་དེང་སང་དེའི་བྱང་རིའི་སྒང་ན་དེང་སང་ར་མ་འཇིག་ག་ཡོད་གི། འོ་ད་པཎྜི་ཏ་གང་བ་རྡོ་རྗེ་ཟེར་གོ་རྒྱུ་དེ་མོ་ཟིག་རེད། འོ་ད་སློབ་དཔོན་འདི་རྣམ་པ་ཚོའི་མདུན་ནས་ཨ་ནི་ཁོང་གི་རྒྱ་གར་གི་གཞུང་ལུགས་མང་ཟིག་ཟེར་ར་བོད་སྐད་ལ་བསྒྱུར་ད་ལ་སྔོན་ཆད་བོད་སྐད་གི་སྟེང་མ་འགྱུར་ནས་ཁ་མ་ཚང་ནི་མང་ཟིག་ད་ཁོང་གི་ཁ་སྐོང་ཡོད་གི་ཟེར་རྒྱུ་དེ། ད་གི་ད་གང་དུ་བསྒྱུར་བའི་ཆོས་གཞུང་ཁག་གི་མཚན་གཞུང་། ད་གང་བསྒྱུར་བའི་ཆོས་གཞུང་ཁག་ད་ཆོས་གཞུང་ཁག་ཚང་མ་ངས་བསྟན་གི་མིན། ད་ཤ་གི་ཚང་མ་སྐད་འཇོག་གི་ཉོམ་འཇོག་གི། ད་ངས་འདི་ནས་བཀའ་འགྱུར་གི་ནང་གི་ཁ་ཤས་ཅིག་དང་བསྟན་འགྱུར་གི་ནང་གི་ཁ་ཤས་ཅིག་བསྟན་གི་ཡིན། དང་པོ་དེ་འདི་རེད། ད་འདིའི་མྱིང་ང་ཡོངས་གྲགས་གི་སྒྲོན་མ་རྣལ་འབྱོར་མའི་རྒྱུད་ཟེར་གོ་ནི་རེད། ཕྲིན་ལས་ཐམས་ཅད་འབྱུང་བའི་སྒྲོན་མ་འདུས་པ་དོན་དམ་པ་ཞེས་བྱ་བ་རྣལ་འབྱོར་མའི་རྒྱུད་ཀྱི་རྒྱལ་པོ། འདི་དེང་སང་གང་གི་བཀའ་འགྱུར་དཔེ་བསྡུར་མ་ན་ཡོད་གི། ད་སྔོན་ཆད་ཀྱི་ཤ་གི་སྡེ་དགེ་གི་བཀའ་འགྱུར་ན་ར་ཡོད་ནི་རེད། ད་འདི་ཕལ་ཆེར་ཤོག་ངོས་ཟིག་ག་རབ་ཟིག་གི་འདི་ཡིན་པ་སྒྲོལ་མའི་རྒྱུད་རེད། སྤྱིར་བཏང་ཡོད་ཤ་གི་བཀའ་འགྱུར་གི་ནང་ན་སྒྲོལ་མ་རྣལ་འབྱོར་མའི་རྒྱུད་ཟེར་རྒྱུ་ཟིག་ད་སྔ་འགྱུར་མེད་གི། ཇོ་ནང་རྗེ་བཙུན་གི་འདི་མ་འགྱུར་གི་བར་དུ་འགྱུར་མེད་ནི་དེ་མོ་ཟིག་རེད། ནི་ཁོང་གི་བསྒྱུར་ནི་ཟིག་རེད། ད་ཤ་གི་འདི། མཇུག་བྱང་ང་ཅིག་ལྟ་རྒྱུ་ཡིན། མཇུག་བྱང་ང་ཆི་ཟིག་ཡོད་གི་ཟེར་ན། མཇུག་བྱང་ང་། ཕྲིན་ལས་ཐམས་ཅད་འབྱུང་བའི་སྒྲོན་མ་དོན་དམ་འདུས་པ་ཞེས་བྱ་བ་རྣལ་འབྱོར་མའི་རྒྱུད་ཀྱི་རྒྱལ་པོ་ལས། ཇི་སྙེད་པ་ལྟ་བའི་རྟོགས་པ་བརྗོད་པ་རྫོགས་སོ། རྒྱ་གར་ལྷོ་ཕྱོགས་སུ་འཁྲུངས་པ་གྲུབ་ཆེན་བུདྡྷ་གུཔྟའི་ཞབས་ལས་ནོས་ནས་སླར་རྒྱ་གར་གྱི་མཁན་པོ་ནིར་ཝཱ་ཎི་ཤྲཱིའི་ཞལ་སྔ་ནས་དང་། རྒྱལ་ཁམས་པ་ཏཱ་ར་ནཱ་ཐའི་ཕྱིས་འབྱུང་བའི་པཎྜི་ཏ་མེས་ཉི་མའི་སྐད་འགྲེལ་དང་བསྟུན་ཏེ་གཡར་ཁྲལ་དུ་བསྒྱུར་བའོ་གསུངས་ནས། ད་ཁྱེད་རྣམ་པས་རྗེས་མ་ནས་ཞིབ་འཇུག་གནང་གི་ཡིན་ན་འགྱུར་བྱང་གི་ནང་མཚམས་མཚམས་ལ་ཀུན་དགའ་སྙིང་པོ་གསུངས་པ་ནི་རེད། མཚམས་མཚམས་ལ་ཏཱ་ར་ནཱ་ཐ་གསུངས་པ་ནི་རེད། ད་གཙོ་བོ་གཙོ་བོ་པཎྜི་ཏ་སུ་དང་མཉམ་དུ་བསྒྱུར་བ་གི་དེ་གཅིག་དེ་བཞག་པ་ཡིན་ན་ཨ་ནི་ད་ཁོང་ཡིན་པ་དེ་ད་ཁྱོད་ཧ་ཅང་གི་ཅིག་བདེན་དཔང་སྤྲོད་ཐུབ་ནི་དེ་མོ་ཟིག་རེད། འདི་བཀའ་འགྱུར་ནང་ན་ཡོད་གི། ད་གི་ད་སེམས་དཔའི་ཕྱག་རྒྱ་ཟེར་གོ་རྒྱུ་འདི་བསྟན་འགྱུར་ནང་ན་ཡོད་ནི་རེད། དེའི་འགྱུར་བྱང་ང་ཅིག་ལྟ། དེའི་འགྱུར་བྱང་ང་ཆི་ཟིག་ཡོད་གི་ཟེར་ན། རྗེ་བཙུན་ཤར་ཕྱོགས་པ་ནིར་ཝཱ་ཎ་ཤྲཱིའི་ཞབས་དང་རྨོངས་པ་ཀུན་དགའ་སྙིང་པོ་ཏཱ་ར་ནཱ་ཐས་བསྒྱུར་བའོ། ད་དེ་རེད། ཁོང་གི་མཚན་གྱི་རྣམ་གྲངས་ལ་ཀུན་དགའ་སྙིང་པོ། ཏཱ་ར་ནཱ་ཐ། དྲག་སྤྱོད་རྡོ་རྗེ། གྲོལ་བའི་མགོན་པོ། འོ་དེ་མོ་གི་མཚན་གྱི་རྣམ་གྲངས་མང་ང་ཡོད་ནི་དེ་མོ་ཟིག་རེད། ཡིན་ནའང་ཁོང་གི་འགྱུར་ཡིག་ཁ་སང་གི་འགྱུར་བྱང་གི་ནང་ལ་ཀུན་དགའ་སྙིང་པོ་ཟེར། ཡང་ན། ཏཱ་ར་ནཱ་ཐ་ཟེར་གསུངས་ཡོད་གི། འོ་དེ་མོ་ཟིག་རེད། ད་འདི་སོགས་དཔེ་འཇོག་རྒྱུ་ན་འདི་འགྱུར་བྱང་ང་འདི་ཟེར་ཡོད་ག། སྔོན་ཆད་གངས་རིའི་ཁྲོད་དུ་མ་བྱོན་པའི། གཞུང་བཟང་འདི་ནི་བླ་མའི་ཞལ་ལས་ཐོས། ཤར་ཕྱོགས་མཁས་པའི་གསུང་བཞིན་འདི་བསྒྱུར་ཏེ། རྨོངས་པ་བདག་གིས་ཆ་ཙམ་འཚལ་བས་སོ་གསུངས་ཡིན་པ་རེད། འོ་དེ་ཡོང་དུས་ད་འདི་རེད། ད་སྡོམ་འདྲ་བོ་ཟིག་བརྒྱབ་བཞག་པ་ཡིན་ན་ད་ཆོས་ཚན་ཆ་ཚང་བ་གི་མཚན་གཞུང་དུ་ཅིག་ལྟ་གི་ཡིན་ཟེར་ན་ད་འདི་མོ་ཟིག་རེད། ཚིགས་བཅད་བཅུ་པ་ཞེས་བྱ་བ་ལམ་གྱི་རིམ་པ། ད་ཚང་མ་འདི་ཡ་གི་བསྟན་འགྱུར་གྱི་ནང་གི་རེད། བཀའ་འགྱུར་གྱི་ནང་ན་སྒྲོལ་མ་རྣལ་འབྱོར་མའི་རྒྱུད་དང་སྒྲོལ་མ་རྣལ་འབྱོར་མའི་རྒྱུད་ཕྱི་མ་གཉིས་མ་གཏོགས་མེད་གི། ཆི་ག་ཟེར་ན་ད་སྒྲོལ་མ་རྣལ་འབྱོར་མའི་རྒྱུད་དང་རྒྱུད་ཕྱི་མ་གཉིས་ཀ་སངས་རྒྱས་ཀྱི་གསུང་ཡིན་པའི་རྒྱུ་མཚན་གྱིས་བསྟན་འགྱུར་གྱི་ནང་བཞུགས་ཡོད་གི། དེ་ལས་གཞན་པ་ཁ་སང་རྒྱ་གར་གྱི་པཎྜི་ཏ་ཚོའི་གསུང་ཡིན་པའི་རྒྱུ་མཚན་གྱིས་བསྟན་འགྱུར་གྱི་ནང་མ་གཏོགས་བཀའ་འགྱུར་ནང་བཞུགས་མེད་གི། ད་དེ་རིང་ཁ་སང་ང་རང་གི་ཞིབ་འཇུག་གི་བརྡ་ལ་ངའི་ལག་རྙེད་བཞག་ཡོད་ནི་ཟིག་གི་ཆོས་ཚན་33ཡོད་གི། ད་དེའི་མཚན་གཞུང་དུ་ཆ་ཚང་དུ་ཁྱེད་རྣམ་པ་མ་བྱམས་པ་འདྲ་བོ་ཞིག་ཞུ་གི་ཡིན་ན། ཚིགས་བཅད་བཅུ་པ་ཞེས་བྱ་བ་ལམ་གྱི་རིམ་པ། རྣམ་པར་གྲོལ་བ་གཉིས་མ་ཞེས་བྱ་བའི་གླུ། དེ་ཉིད་བདུན་གྱི་འགྲེལ་པ། མངོན་པའི་གདམས་ངག། རྡོ་རྗེ་རྣལ་འབྱོར་མ་བྲིས་པའི་སྒོམ་པ། རྡོ་རྗེ་རྣལ་འབྱོར་མའི་སྒྲུབ་ཐབས། དགྱེས་པ་རྡོ་རྗེའི་ལུས་ཀྱི་དོན་རབ་བརྟགས། ཅུང་ཟད་དྲན་པ། སྦྱོར་བ་མདོར་བསྡུས་པ། རྣལ་འབྱོར་ཡན་ལག་དྲུག་པའི་མན་ངག་གསལ་བ། སྒྲོན་མེ་གཅིག་པ། བདག་མེད་པའི་སྟོབས་ཀྱིས་འཁོར་ལོ་བསྒྱུར་བའི་ཐབས། རྣལ་འབྱོར་བསྡུས་པ། སྒྱུ་འཕྲུལ་ཆེན་པོའི་མན་ངག། སེམས་དཔའི་ཕྱག་རྒྱ། ཡི་གེ་བཞི་པའི་མན་ངག། གཏུམ་པོ་ཁྲོ་བོ་ཆེན་པོའི་སྒྲུབ་པ་དོན་དམ་པ། རང་གནས་པ་ནག་པོ་ཆེན་པོའི་སྒྲུབ་ཐབས། རྗེ་བཙུན་དཔལ་ནག་པོ་ཆེན་པོའི་སྒྲུབ་ཐབས་མན་ངག་མདོར་བསྡུས་པ། དཔལ་ནག་པོ་ཆེན་པོའི་སྒྲུབ་ཐབས། འཇིགས་བྱེད་ནག་པོ་ཆེན་པོའི་སྒྲུབ་ཐབས། གྲུབ་ཐོབ་རྒྱ་མཚོའི་ཁ་སྐོང་གི་ཆོས་ཚན་71པོའི་དཀར་ཆག་རྡོ་རྗེའི་ལམ་བཟང་པོ། རྣལ་འབྱོར་གྱི་གླུ། ད་འདི་འདི་ཁྱེད་རྣམ་པ་འགྲེལ་བཤད་འདྲ་བ་རྒྱག་དགོས་ཀྱི་ཟིག་ག་དེ་རྡོ་རྗེའི་ལམ་བཟང་པོ་དང་རྣལ་འབྱོར་གྱི་གླུ་གཉིས་ཀ་འདི་གཉིས་ཀ་འགྱུར་བྱང་ཡོད་ནི་མ་རེད། འགྱུར་བྱང་མེད་ན་ཇོ་ནང་རྗེ་བཙུན་གྱི་འགྱུར་ཡིན་ནོ་བདེན་དཔང་ཆི་ཟིག་གི་རྙེད་གི་ཟེར་ན་གཞུང་གཞན་པ་ཟིག་གི་ནང་ན། རྡོ་རྗེའི་ལམ་བཟང་པོ་དང་རྣལ་འབྱོར་གྱི་གླུ་གཉིས་ཀ་ཡང་བསྒྱུར་ཟིག་གསུངས་བཞག་ཡོད་རེད། དེ་གཅིག་རེད། གཉིས་པ་དེ་པཎྜི་ཏ་གི་མཚན་ཡོད་ནི་རེད། པཎྜི་ཏ་ཇོ་ནང་རྗེ་བཙུན་ཡོད་ས་ཡོང་ནས་པཎྜི་ཏ་དེའི་མཚན་ཡོད་པ་གི་འོ་ཇོ་ནང་རྗེ་བཙུན་གྱི་འགྱུར་ཡོད་པ་དེ་འོ་འདི་གི་མཚོན་ཐུབ་གོ་ནི་རེད། དེ་གི་བཅོམ་ལྡན་འདས་རྡོ་རྗེ་སེམས་དཔའི་སྒྲུབ་ཐབས་རང་བྱིན་གྱིས་བརླབས་པའི་མན་ངག་གི་རིམ་པ། ཡོན་པོ་སྲུང་བའི་མན་ངག་བརྡ་སྤྲོད་པ་དབྱངས་ཅན། ཀ་ལཱ་པར་འཇུག་པ། ཏཱ་ར་ནཱ་ཐའི་རག་གཟུགས། ཤཱ་ལིའི་མན་ངག་དགྱེས་པའི་རྡོ་རྗེའི་མན་ངག་འོ་འདི་ཚོ་ད་དེ་རིང་ཁ་སང་བསྟན་འགྱུར་གྱི་ནང་ན་བཞུགས་ཡོད་ནི། ང་རང་གི་ལག་དངོས་སུ་ཡོང་བསྡད་ཡོད་ནི། ད་ཁོང་གི་བསྒྱུར་བཞག་ཡོད་ནི། ད་གཞུང་ལུགས་དེ་ཚོ་དེ་རེད་ཟེར་གྱི་དེ་ཡིན། བསྡོམས་པས་ད་ངས་བལྟས་ཀྱི་འོང་དུས་དེ་བཀའ་བསྟན་གཉིས་ཀྱི་ནང་ན་ཆོས་ཚན་33ཡོད་གི་ཟེར་རྒྱུ་དེ་ཡིན། ད་ཆུ་ཚོད་ཆི་རེད། ད་འདི་མོ་ཟིག་གི་ད་ཕལ་ཆེར་ངས་དེ་རིང་གི་བྱ་རྒྱུ་དེ་ཕལ་ཆེར་ཚར་སོང་ནི་ན་མི་འགྲིག་རྒྱུ་མེད་གི། དེ་ནས་ངས་བཤད་བསམ་རྒྱུ་ཟེར་ནི་གོང་ནས་ད་ལྟ་ཁེ་མོ་ནས་ཅིག་བཤད་རྒྱུ་དེ་ཚིག་གི་ལྷག་ག་ད་ངས་འདི་ནས་ངོ་སྤྲོད་མདོར་བསྡུས་མདོར་བསྡུས་ཟིག་ཆོག་པ་བྱས། ཇོ་ནང་རྗེ་བཙུན་ཏཱ་ར་ནཱ་ཐའི་རྟག་བརྟན་ཕུན་ཚོགས་གླིང་གི་དགོན་པ་གི་ནང་གི་རྟག་བརྟན་དཔར་ཁང་ཆེན་མོ་དེ་ག་དུས་འགོ་ཚུགས་ཡོད་གི་ཟེར་ན་1618གི་ལོ་འགོ་ཚུགས་ཡོད་གི། 1618གི་ལོ་ནས་བཀའ་འགྱུར་གྱི་ནང་གི་པོ་ཏི་གང་ལ་གང་འཚམ་ཞིག་དང་བསྟན་འགྱུར་གྱི་ནང་ནས་དང་གསུང་རབ་མང་པོ་ཟིག་དཔར་ཁང་ཁོ་ཚར་ཡོད་གི། དེའི་སྐབས་དེ་ཕལ་ཆེར་བོད་གངས་ཅན་གྱི་ལྗོངས་ན་དཔར་ཁང་ཆེན་པོ་མེད་གི་ཟེར་ན་ཆོག་གོ། དཔེར་ན་སྡེ་དགེ་དཔར་ཁང་ཆེན་མོ་མཚོན་ན་1729འགོ་ཚུགས་ཡོད་གི། དེ་བཞིན་དུ་ཤ་གི་དབང་ལ་བསྟན་འགྱུར་ལ་མཚོན་པ་ཡིན་ན་1683རེད། ཅོ་ནེ་བསྟན་འགྱུར་ལ་མཚོན་པ་ཡིན་ན། ཅོ་ནེ་དཔར་ཁང་ལ་མཚོན་ན་1721རེད། སྣར་ཐང་ལ་མཚོན་ན་1730ཐམ་པ་རེད། ཆ་ལུང་བཀའ་འགྱུར་ལ་མཚོན་ན་1737རེད། དེ་གི་ལྷ་སའི་གཞོན་བཀའ་འགྱུར་ལ་མཚོན་ན་1934རེད། དེ་གི་ཡོང་དུས་དེ། རྟག་བརྟན་གྱི་དཔར་ཁང་ནང་གི་བཀའ་འགྱུར་གྱི་དཔར་ད་བཀའ་འགྱུར་ཆ་ཚང་མེད་ན་ཡང་ངེས་དོན་མདོ་ལྔ་མདོ་བཅུ། ངེས་དོན་མདོ་སྡེ་20ལ་སོགས་པ་ཆ་ཚང་ཡོད་གི། དེའི་སྐབས་དེ། དུ་ཆ་ག་ཚ་ར་འདུག་རྒྱུ་དེ་ཡོང་བ་ཡིན་ན་ཧ་ཅང་གི་སྔ་ནས་དེ་མོ་ཟིག་རེད་ཟེར་རྒྱུ་དེ། ད་འདི་མོ་ཟིག་མིན་ད་ད་ཕལ་ཆེར་མེད་གི། དེ་གི་ད་ཕལ་ཆེར་མཇུག་བསྡུ་བཞག་ན་ཕལ་ཆེར་མི་འགྲིག་རྒྱུ་མེད་གི་བསམ་གི། དེ་གི་ད་ངས་གོང་ནས་བཤད་པ་དེ་ཚོ་ཚང་མ་ཁྱེད་རྣམ་པ་དྲི་བ་ག་རེ་ཡོད་ན་ཐེ་ཚོམ་སྤུ་ཙམ་མེད་པར་ནི་འདྲི་རོགས་གནང་ཟེར་རྒྱུ་དེ་ཡིན། ཐུགས་རྗེ་ཆེ།